གསན་གཟིགས་པ་རྣམ་པ་ལྷན་རྒྱས་སྐུ་ཁམས་བཟང་། ད་ད་རིང་ང་ཚོས་གྲོས་བསྡུར་ཞུ་ཡ་དེ་ཨ་ནི་འཛིན་རིམ་གཉིས་པའི་ཨང་རྩིས་ཀྱི་སློབ་ཚན་གཉིས་པ་ཨ་ནི་སྡོམ་རྩིས་དང་འབྲེལ་བ་ཡོད་པའི་ཐོག་ནས་ཡིན། རེད་བ། ད་འདི་ནང་ལ་ང་ཚོས་ཤེས་དགོས་ཡ་གནད་འགག་ཆེ་ཤོས་གཉིས་ག་རེ་ལབ་པ་ན། གནས་མི་འབྲེལ་བའི་སྡོམ་རྩིས། ག་འོག་ན་ས་གནས། མ་གི་གུ་མི། འ་འོག་གར་ད་གྲ་གི་གུ་འདྲི་ལ་འབྲེལ། བ་འ་གི་གུ་བས། ས་ད་བཏགས་སྡ་ན་རོ་སྡོ་མ་སྡོམ། ར་ཙ་བཏགས་རྩ་གི་གུ་རྩི་ས་རྩིས། གནས་མི་འབྲེལ་བའི་སྡོམ་རྩིས་དང་། ཨ་ནི་གཉིས་པ་དེ། གཉིས་པ་དེ་རེད་བ། ཨ་ནི་ག་འོག་ན་ས་གནས། འ་འོག་གར་ད་གྲ་གི་གུ་འདྲི་ལ་འབྲེལ། བ་འ་གི་གུ་བས། ས་ད་བཏགས་སྡ་ན་རོ་སྡོ་མ་སྡོམ། ར་ཙ་བཏགས་རྩ་གི་གུ་རྩི་ས་རྩིས། གནས་འབྲེལ་བའི་སྡོམ་རྩིས། ང་ཚོ་སློབ་ཚན་འདི་དང་འབྲེལ་བ་ཡོད་པའི་ཨ་ནི་སྦྱོང་ཚན་ཆ་ཚང་ཅིག་གྲོས་བསྡུར་མ་བྱས་པའི་གོང་ལ། ཨ་ནི་སློབ་ཚན་འདི་གི་གནད་འགག་དང་ཨ་ནི་སྦྱོང་ཚན་འདི་ཚོ་གྲོས་བསྡུར་བྱེད་ཡོང་པའི་སྐབས་སུ་ང་ཚོས་ཐོག་མའི་ཆ་ལ་ཤེས་དགོས་ཡ་གི་གནས་སྟངས་ག་རེ་ཡིན་པ་དང་། ཨ་ནི་གནད་འགག་ག་རེ་ཡོད་པ་དེ་ཚོ་ཆ་ཚང་ཅིག་མར་གྲོས་བསྡུར་ཞུ་གི་ཡིན། ཨ་ནི་གྲོས་བསྡུར་འདི་ཟིན་པའི་རྗེས་ལ་ཨ་ནི་རྣམ་པ་ཚོ་ལྷོད་ལྷོད་བྱས་ཡག་པོ་བྱས་རེད་བ། ཨ་ནི་དོ་སྣང་ཡག་པོ་བྱས་པ་ཡིན་ན་ཨ་ནི་ཐེངས་མ་གཅིག་གཉིས་མ་ཤེས་མ་བལྟས་པ་ཡིན་ན་ཡང་གོ་ཤེས་ཡ་ལས་སླ་རུ་འགྲོ་གི་ཡོད་རེད། དོ་སྣང་ཡག་པོ་མ་བྱས་པ་ཡིན་ན་ཨ་ནི་ཐེངས་མ་ག་ཚོད་བལྟས་པ་ཡིན་ན་ལམ་སང་ཅིག་སེམས་ནང་ལ་མ་ངེས་པ་འདྲ་བོ་དེ་འདྲ་ཡོང་གི་ཡོད་རེད། བྱས་ཙང་ཀ་དོ་སྣང་ཡག་པོ་བྱས་བྱས་ནས་གཟིགས་རོགས་གནང་ཞུ་ཡ་ཡིན། ཨ་ནི་རེད་བ། འཛིན་རིམ་གཉིས་པའི་ཨ་ནི་སྡོམ་རྩིས་སློབ་ཚན་གཉིས་པ་གི་ཀློག་དེབ་ཀྱི་སྦྱོང་ཚན་ཁག་ང་ཚོས་དངོས་སུ་གྲོས་བསྡུར་བྱེད་ཡོང་པའི་སྐབས་སུ་རེད་བ། གྲོས་བསྡུར་མ་བྱས་གོང་ལ་ཨ་ནི་ཁྱེད་རང་ཚོ་གི་མཁྱེན་དགོས་ཡ་གནད་འགག་འགའ་ཤས་ཅིག་ང་ཚོས་བསྐྱར་སྦྱོང་བྱས་པ་ཡིན་ན་རེད་བ། ང་ཚོ་གནད་འགག་ཆེ་ཤོས་ཅིག་ག་རེ་ཟེར་ན། སློབ་ཚན་འདི་ནང་ལ་གྲངས་གནས་གསུམ་ཅན་གྱི་རེད་བ། ཨ་ནི་གྲངས་ཀ་སྡོམ་སྟངས་འདི་རེད། སྡོམ་རྩིས་བརྒྱབ་ཡོང་པའི་སྐབས་སུ་གཞུང་འབྲེལ་གྱི་རྩིས་སྟངས་ཆོས་རེད་བ། འདི་ངས་གནད་འགག་ཆེ་ཤོས་ཤིག་མཐོང་གི་ཡོད། འདི་ག་རེ་ལབ་དགོས་རེད་ཟེར་ན་རེད་བ། དཔེར་ན་135་སྒང་ལ་243་སྡོམ་ལབ་ཡོང་པའི་སྐབས་སུ་རེད་བ། གཅིག་གནས་དང་གཅིག་གནས། བཅུ་གནས་དང་བཅུ་གནས། བརྒྱ་གནས་དང་བརྒྱ་གནས་རེད་བ། གནས་སོ་སོ་གནས་སོ་སོ་ཁ་ཐུག་བཞག་ཡ་དེ་གཅིག་གནས་གཅིག་གནས། བཅུ་གནས་བཅུ་གནས། བརྒྱ་གནས་བརྒྱ་གནས་རེད་བ། འདུག་སེ་བྱས་ནས་གནས་དེ་ཚོ་ཆ་ཚང་ཁོ་རང་ཚོ་ཁ་ཐུག་བཞག་ཡ་དེ་གཅིག་གནས་གཅིག་གནས་ལ་བཞག་རེད་བ། གཅིག་གནས་དེ་གཅིག་གནས་ལ་བཞག་བཅུ་གནས་བཅུ་གནས་ལ་བཞག་བརྒྱ་གནས་བརྒྱ་གནས་ལ་བཞག་ཡ་དེ་གཞུང་འབྲེལ་རྩིས་སྟངས་རེད། མཁྱེན་སོང་། འདི་གལ་ཆེ་ཤོས་དེ་རེད། བསམ་བློ་བཏང་ཡོང་པའི་སྐབས་སུ་ང་ཚོའི་བསམ་བློའི་གཞི་འཛིན་ས་སྡོམ་རྩིས་ཀྱི་གནད་འགག་ཆེ་ཤོས་དེ་གྲངས་གནས་རེད། གྲངས་གནས་སོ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 ་སྡོམ་བྱས་རེད་བ། ཨ་ནི་ང་ཚོས་ལྟ་གི་ཡོད་རེད་བ། དེ་འདྲས་སོང་ཙང་གྲངས་གནས་ག་ཚོད་ཡོད་པ་དེ་གྲངས་གནས་ག་རེ་ཡིན་པ་དེ་ཁོ་ཏག་ཏག་ཁ་ཐུག་བཞག་དགོས་ཡ་དེ་གནད་འགག་ཆེ་ཤོས་དང་པོ་དེ་རེད། སང་གདོང་ཐབས་ཀྱི་ཐབས་ལམ་ལས་སླ་བ་གཅིག་ག་རེ་རེད་ཟེར་ན། ཨ་ནི་ཁྱེད་རང་ཚོ་གྲངས་ཀ་དེ་ཡོད་པ་ནང་བཞིན་རེད་བ། རྩིས་ཁྲའམ་དཔེ་རིས་ཀྱི་ཐོག་ནས་རེད་བ། རྩིས་ཁྲའམ་གྱི་ཐོག་ནས་ཡང་མིན་ན་ཁྱེད་རང་རྟགས་འདྲ་བོ་ཅིག་བེད་སྤྱོད་བཏང་བྱས། དཔེར་ན་འདི་ལ་ག་ཚོད་འདུག་ལྔ་འདུག་བ། གཅིག་གཉིས་གསུམ་བཞི་ལྔ། རེད་བ། དེ་འདྲ་འདྲ་བོ་བྲིས་ན་འགྲིག་གི་རེད་བ། ཨ་ནི་འོ་འདི་ལ་ག་ཚོད་འདུག་གསུམ་འདུག་བ། གཅིག་གཉིས་གསུམ། ད་འདི་ཚོ་ཆ་ཚང་བསྡོམས་ན་ག་ཚོད་ཆགས་སོང་། གཅིག་གཉིས་གསུམ་བཞི་ལྔ་དྲུག་བདུན་བརྒྱད། བརྒྱད། འདི་ཐབས་ལམ་གཅིག་རེད། རེད་བ། སྡོམ་རྩིས་ཀྱི་ཐབས་ལམ་གཅིག་རེད། རེད་བ། ཐོག་མའི་ཆ་ལ་ང་ཚོས་ཀྱི་ཐབས་ལམ་བེད་སྤྱོད་བཏང་ཡག་གི་ཐབས་ལམ་གཅིག་དེ་རེད། རེད་བ། ད་དེ་ནི་ཐབས་ལམ་གཉིས་པ་ཞིག་ག་རེ་རེད་ཟེར་ན། ང་ཚོའི་མཛུབ་མོ། སོ་སོའི་མཛུབ་མོ་བེད་སྤྱོད་བཏང་བྱས། དཔེར་ན་ང་ཚོ་རེད་བ། བཞི་དེ་དང་གསུམ་དེ་བཅུ་གནས་དེ་བསྡོམས་ཡོང་བའི་སྐབས་སུ། རེད་བ། ཨ་ནི་ཐོག་མའི་ཆ་ལ་ང་ཚོ་གྲངས་ཀ་ཆེ་བ་དེ་བཏོན་པ་ན་གྲངས་ཀ་ཆེ་བ་དེ་ག་ཚོད་རེད་ཤག་བཞི། རེད་བ། གཅིག་གཉིས་གསུམ་བཞི། རེད་བ། བཞི་སྒང་ལ་ཨ་ནི་ག་ཚོད་བསྡོམས་དགོས་འདུག་བཞི་སྒང་ལ་གསུམ་བསྡོམས་དགོས་འདུག་བ། བཞི་སྒང་ལ་གསུམ། གཅིག་གཉིས། གསུམ། མཛུབ་མོ་ག་ཚོད་འདུག་འདི་བརྩི་ཡ་རེད། རེད་བ། གཅིག་གཉིས། གསུམ། བཞི། ལྔ། དྲུག་བདུན། ག་ཚོད་འདུག་བདུན། ག་ཚོད་འདུག་བདུན། འདི་ག་རེ། མཛུབ་རྩིས་ཀྱི་ཐབས་ལམ་རེད། ག་རེ། མཛུབ་རྩིས་ཀྱི་ཐབས་ལམ་ག་ཚོད་འདུག་བདུན། རེད་བ། ག་ཚོད་རེད་ཤག་བདུན། རེད་བ། ཐབས་ལམ་གཞན་པ་གཅིག་ག་རེ་ཟེར་ན། གྲངས་ཀ་ཆེ་བ་འདི་ཡིད་ལ་འཛིན་དགོས། མཁྱེན་སོང་ཨ། ཡང་མིན་ན་གྲངས་ཀ་ཆེ་བ་འདི་མིག་རྟགས་བརྒྱབ། ཡང་མིན་ན་གྲངས་ཀ་ཆེ་བ་དེ་སེམས་ནང་ལ་བཞག་མཁྱེན་སོང་ཨ། གཉིས། རེད་བ། དེ་ནི་མཛུབ་མོ་ཁ་ལ་གཅིག་སྟོན། རེད་བ། གཉིས་ནས་ལབ་དགོས་རེད། གཉིས་ནས། རེད་བ། གཉིས་དེ་ག་བ་ཡོད་རེད། སེམས་ནང་ཡོད་རེད་བ། ཨ་ནི་གཉིས་ཁ་ལ་གཅིག་བསྡོམས། གཉིས་ནས་གསུམ། གཉིས་ནས་གསུམ། རེད་བ། གཉིས་ནས་གསུམ། ད་དཔེར་ན་ང་ཚོ་གི་རེད་བ། ང་ཚོ་ཡང་བསྐྱར་གཅིག་བྱེད་ཀྱིན་ད། རེད་བ། ང་ཚོ་ཡང་བསྐྱར་གཅིག་བྱེད་ཀྱིན་ད། དཔེར་ན་གྲངས་ཀ་234་སྒང་ལ་ག་ཚོད་བསྡོམས་དགོས་ཟེར་ན། 852་བསྡོམས་ལབ་པ་ཡིན་ན། རེད་བ། ད་འདི་བསྡོམས་པ་ཡིན་ན། ད་ང་ཚོ་ག་རེ་བྱེད་དགོས་རེད། ཐོག་མའི་ཆ་ལ་བསྡོམས་བྱ་བྱོས་རེད་བ། འདི་མར་རང་འཇགས་བྲིས། 234། ད་ང་ཚོ་བསྡོམས་བྱེད་དེ་མར་བྲིས་ཡོང་བའི་སྐབས་སུ་གཞུང་འབྲེལ་རྩིས་ཕྲེང་ནང་བྲིས་ཡོང་བའི་སྐབས་སུ་ག་རེ་བྱེད་དགོས་རེད། གཅིག་ནས་གཅིག་ནས། བཅུ་ནས་བཅུ་ནས། བརྒྱ་ནས་བརྒྱ་ནས། རེད་བ། ད་ང་ཚོ་འདི་བསྐྱར་སྦྱོང་གི་ཚུལ་དུ་ད། ད་འདི་བསྡོམས་ཡོང་བའི་སྐབས་སུ་བསྡོམས་ཡག་གི་བསྡོམས་རྩིས་ཀྱི་བསྡོམས་ཐབས་ཀྱི་ཐབས་ལམ་ཁྱེད་རང་ག་རེ་བེད་སྤྱོད་བཏང་ན་འགྲིག་གི་རེད། རེད་བ། ཐབས་ལམ་འདི་ཡག་ཤོས་རེད་ལབ་ཡ་དམིགས་བསལ་གང་ཡང་ཡོད་མ་རེད། བྱེ་བྲག་སོ་སོ་ལ་རག་ལས་རེད། མཁྱེན་སོང་ཨ། ཐབས་ལམ་དང་པོ་གཅིག་ག་རེ་ཡོད་ལབ་ན། དཔེར་ན་འདི་གྲངས་ཀ་ག་ཚོད་དེ་བཞི། གཅིག་གཉིས་གསུམ་བཞི། ག་དུས་ཡིན་ན་ཡང་གཅིག་ནས་ནི་ཡར་སྡོམ་དགོས་ད། གཅིག་ནས་ནི་ཡར་སྡོམ་ཡ་དེ་གལ་ཆེ་ཤོས་རེད། གཅིག་ནས་ནི་ཡར་སྡོམ་དགོས་ད། མཁྱེན་སོང་ཨ། བཞི། བཞི་ག་ལ་ག་ཚོད་འདུག་འོག་དེ་ལ་གཉིས། དེ་ག་ཚོད་ཆགས་སོང་། གཅིག་གཉིས་གསུམ་བཞི་ལྔ་དྲུག་ག་ཚོད་ཆགས་སོང་། དྲུག་དྲུག་འདི་དེ་ལ་བྲིས། ཐབས་ལམ་གཅིག་དེ་རེད། ཐབས་ལམ་གཉིས་པ་དེ་ག་རེ་རེད། མཛུབ་རྩིས་ཀྱི་ཐབས་ལམ་བེད་སྤྱོད་བཏང་ན་འགྲིག་གི་རེད། ད་སྟབས་བདེ་བོ་སྟབས་བདེ་བ་དེ་ཚོ་ངོ་སྤྲོད་ཞུ་གི་ཡོད་རེད་ད། རེད་བ། དེ་ག་ཚོད་འདུག་ལྔ། གཅིག་གཉིས་གསུམ་བཞི་ལྔ། རེད་བ། ལྔ་ག་ལ་ད་དུང་ག་ཚོད་དགོས་རེད། གསུམ། གཅིག་གཉིས་གསུམ། ལྔ་ག་ལ་གསུམ། ག་ཚོད་ཆགས་སོང་། ལྔ་ཡོད་བྱས་ལྔ། ཡང་མིན་ན་གཅིག་གཉིས་གསུམ་བཞི་ལྔ། དྲུག་བདུན་བརྒྱད། ག་ཚོད་ཆགས་སོང་། བརྒྱད། རེད་བ། ག་ཚོད་འདུག་བརྒྱད། བརྒྱད་འདི་འདི་ལ་བྲིས། རེད་བ། རེད་བ། འདི་ཐབས་ལམ་གཉིས་པ་དེ་བྱས། ད་ཐབས་ལམ་གསུམ་པ་དེ་ག་རེ་རེད་ཟེར་ན། ཐབས་ལམ་གསུམ་པ་དེ་ཨོ་ཙི་ཡག་པོ་ཡོད་རེད། མཁྱེན་སོང་། ཡིན་ན་སྦྱོང་བརྡར་དེ་སྤྲད་པ་ཡིན་ན་ཐབས་ལམ་གསུམ་པ་དེ་ཡག་ཤོས་འདྲ་བོ་ཞིག་ཡོད་རེད། མཁྱེན་སོང་ཨ། གྲངས་ཀ་ཆེ་བ་ཞིག་འདུག་བ། གྲངས་ཀ་ཆེ་བ་དེ་ག་ཚོད་རེད་ཤག་བརྒྱད་རེད་འདུག་བ། བརྒྱད་དེ་སེམས་ལ་ངེས། ཡང་མིན་ན་བརྒྱད་དེ་རེད་བ། བརྒྱད་དེ་རྟགས་ཤིག་བརྒྱབ། བརྒྱད་ལབ། བརྒྱད། བརྒྱད་སྒང་ལ་ག་ཚོད་དགོས་འདུག་གྲངས་ཆུང་བ་དེ་མཛུབ་མོའི་ཁ་ལ་སྟོན། རེད་བ། གཉིས། བརྒྱད་ནི་དགུ་10། ཧ་སང་བརྒྱད་ནི་དགུ་10། བརྒྱད་ཁ་ལ་གཉིས་བསྡོམས་ན་ག་ཚོད་རེད་ཤག་10། 10། མཁྱེན་སོང་། འོ་ཡ། གལ་སྲིད་དྲི་བ་འདི་རེད་བ། འདུག་སེ་བྱས་ནས་རེད་ད། འདུག་སེ་བྱས་ནས། གལ་སྲིད་དྲི་བ་འདི་འདུག་སེ་བྱས་ནས་གཞུང་སྒྲིག་རྩིས་ཕྲེང་ནང་བཞིན་བྲིས་ཡོད་ན་གནད་འགག་གང་ཡང་ཡོད་མ་རེད། ཁོ་ཤར་རྒྱག་སྡོམ་ཡ་རེད། ཡིན་པ་ན་ཡང་གལ་སྲིད་དྲི་བ་འདི་རེད་བ། ཨ་ནི་ཕྲེང་བཀོད་ལ་བྲིས་ཡོད་ན། རེད་བ། 254 བསྡོམས་ 311 འདུག་སེ་བྲིས་ཡོད་ན། ཕྲེང་བཀོད་ཀྱི་བྲིས་སྟངས་འདི་ག་རེ་བྱེད་དགོས་རེད། གཞུང་སྒྲིག་རྩིས་ཕྲེང་ནང་ལ་མར་བྲིས་དགོས་རེད། མཁྱེན་སོང་ཨ། གཞུང་སྒྲིག་རྩིས་ཕྲེང་ནང་ལ་མར་བྲིས་ནས་བཤེར་རྩིས་བརྒྱབ་ན་ཡག་ག་ཡོད་རེད། མཁྱེན་སོང་ཨ། མཁྱེན་སོང་ཨ། འདི་སྟབས་བདེ་ཡོད་རེད། འདི་ཚོ་ལ་ག་ལབ་ཀྱི་རེད། འདི་བྲིས་སྟངས་འདི་ལ་ག་ལབ་ཀྱི་རེད། འདི་རྒྱབ་སྟངས་འདི་ལ་ག་ལབ་ཀྱི་རེད་ཟེར་ན། རེད་བ། གཞུང་སྒྲིག་ལབ་ཀྱི་རེད། གཞུང་སྒྲིག་རེད་བ། གའོ་ཞ་ཞབས་ཀྱུ་ཞུ་ང་ཞུང་། ས་ག་བཏགས་སྒ་ར་བཏགས་སྒྲ་གི་གུ་སྒྲི་ག་སྒྲིག་གཞུང་སྒྲིག་རྩིས་ཕྲེང་ལབ་ན་འགྲིག་གི་རེད། རེད་བ། ར་ཙ་བཏགས་རྩ་གི་གུ་རྩི་ས་རྩིས། ཕ་ར་བཏགས་ཕྲ་འགྲེང་བུ་ཕྲེ་ང་ཕྲེང་། གཞུང་སྒྲིག་རྩིས་ཕྲེང་། ད་དྲི་བ་འདི་འདྲས་བཏང་ཡོང་པའི་སྐབས་སུ་ང་ཚོས་གནད་འགག་གལ་ཆེ་ཤོས་གཅིག་ག་རེ་ཤེས་དགོས་ལབ་ན། བསྡོམ་བྱ་དང་སྡོམ་བྱེད་གཉིས་བསྡོམས་བྱས་སྡོམ་ཐོབ་ཅིག་ཡོད་པ་དང་། བསྡོམ་བྱ་སྡོམ་བྱེད་སྡོམ་ཐོབ། མཁྱེན་སོང་ཨ། སྡོམ་ཐོབ། བསྡོམ་བྱ་སྡོམ་བྱེད་གཉིས་བསྡོམས་པའི་རྗེས་ལ་ག་ཚོད་ཐོབ་པ་དེ་ལ་ག་ལབ་དགོས་རེད། སྡོམ་ཐོབ། ད་གང་ལྟར་འདི་གསུམ་འདི་གཅིག་གིས་གཅིག་ལ་འབྲེལ་བ་ཡོད་པ། འདི་གསུམ་འདི་གཅིག་གིས་གཅིག་ལ་འབྲེལ་བ་ཡོད་པ་འདི་ཤེས་དགོས། འདི་གནད་འགག་འདི་གལ་ཆེ་ཤོས་རེད། འདི་གི་འབྲེལ་བ་བཞག་སྟངས་དང་འབྲེལ་བ་ག་འདྲས་འདུག་འདི་ཧ་གོ་བ་ཡིན་ན། རེད་བ། ཨ་ནི་ང་ཚོས་དྲི་བ་འདིའི་རིགས་དེ་ལན་རྒྱག་ཡ་ལས་སླ་རུ་འགྲོ་གི་རེད། མཁྱེན་སོང་ཨ། དཔེར་ན་ང་ཚོ་ག་རེ་ཤེས་དགོས་ཟེར་ན། ད་ང་ཚོ་སྡོམ་རྩིས་ཀྱི་རང་བཞིན་ནང་གཅིག་ག་རེ་ཤེས་དགོས་ཟེར་ན། ང་ཚོ་སྡོམ་རྩིས་བརྒྱབ་ཡོང་པའི་སྐབས་སུ་ཐོག་མའི་ཆ་ལ་གཅིག་གནས་དང་གཅིག་གནས་སྡོམ་དགོས་ཡ་དེ་གལ་ཆེན་པོ་འདི་ང་ཚོས་ཤེས་དགོས་རེད། དེ་འདྲ་ཡིན་པ་སོང་ཙང་དེ་ལྟ་ད་དེ་གཅིག་གནས་ལ་ག་ཚོད་འདུག་བརྒྱད། འདི་ག་རེ་རེད། གྲངས་ཀ་འདི་ག་རེ་རེད། གྲངས་ཀ་འདི་བསྡོམ་བྱ་རེད། རེད་བ། ང་ཚོ་ལ་ག་ཚོད་དགོས་ཀྱི་ཡོད་རེད། 109 དགོས་ཀྱི་ཡོད་རེད། བྱས་ཙང་ང་ཚོ་གཅིག་གནས་ལ་ག་ཚོད་དགོས་ཀྱི་འདུག་ལྟ་ད། གཅིག་གནས་ལ་ང་ཚོ་ལ་ག་ཚོད་དགོས་འདུག་དགུ་དགོས་རེད། དགུ། ཡིན་པས་ན་ད་ལྟའི་ཆ་ལ་ང་ཚོ་ལ་གཅིག་གནས་ལ་ག་ཚོད་ཡོད་རེད། བརྒྱད། ད་ཁྱེད་རང་བསམ་སྟངས་ད། བརྒྱད་སྒང་ལ་ག་ཚོད་བསྡོམས་ན་དགུ་ཆགས་ཀྱི་རེད་བསམ་སྟངས་ད། བརྒྱད་སྒང་ལ་གཅིག་བསྡོམས་ན་དགུ་ཆགས་ཀྱི་རེད། རེད་མ་རེད། བརྒྱད་སྒང་ལ་གཅིག་བསྡོམས་ན་དགུ་ཆགས་ཀྱི་རེད། ངས་འདི་བསམ་བློ་བཏང་སྟངས་ལབ་དགོས་རེད་ད། ངས་ཁྱེད་རང་ལ་བསམ་བློ་བཏང་སྟངས་ལབ་དགོས་རེད་ད། ད་རྗེས་མ་ཁྱེད་རང་ཀློག་དངོས་སུ་ཁྱེད་རང་བྲིས་དེབ་ནང་བྲིས་ཡོང་པའི་སྐབས་སུ་ཨ་ནི་བརྡ་རྟགས་འདྲ་བོ་འདི་འདྲའི་འཐེན་ཡང་འདི་ནང་བཞིན་མར་ཁ་ཤས་བཤུ་གི་རེད་བ། འདི་འདྲའི་བཤུ་ཡ་ཡོད་མ་རེད་ད། མཁྱེན་སོང་ཨ། ག་ཚོད་རེད་འདུག་ང་ཚོ་ལ་ག་ཚོད་དགོས་འདུག་གཅིག་རེད་བ། ག་ཚོད་དགོས་རེད། གཅིག་གནས་ལ་གཅིག་དགོས་རེད། རེད་བ། གཅིག་ག་རེ་བྱས་ནས་ང་ཚོ་ལ་བརྒྱད་ཡོད་རེད། ང་ཚོ་ལ་ག་ཚོད་དགོས་རེད། བསྡོམས་ཐོབ་དགུ་དགོས་རེད་བ། བརྒྱད་སྔོན་ལ་ཡོད་རེད། བརྒྱད་སྒང་ལ་ག་ཚོད་བསྡོམས་ན་དགུ་རེད། གཅིག་བསྡོམས་ན་དགུ་རེད། མཁྱེན་སོང་ཨ། 10 གནས་ལ་ག་ཚོད་དགོས་འདུག 10 གནས་ལ་ག་ཚོད་དགོས་འདུག 10 གནས་ལ་ཀླད་ཀོར་རེད། ཀླད་ཀོར་དེ་ལ་འདུག་བ། དེ་ལ་འདུག་བ། བྱས་ཙང་ང་ཚོ་ག་གེ་བྱེད་དགོས་མ་རེད། ག་རེ་ཟེར་ན། ང་ཚོ་ལ་ག་ཚོད་བསྡོམས་ཐོབ་ག་ཚོད་དགོས་ཀྱི་ཡོད་པ་དེ། 10 གནས་ལ་ག་ཚོད་དགོས་ཀྱི་ཡོད་པ་དེ་སྔོན་ནས་ང་ཚོ་ལ་རག་ཚར་རེད། ཧ་གོ་འདུག་གས། རེད་བ། 100 གནས་ལ་ག་ཚོད་དགོས་རེད། 100 གནས་ལ་གཅིག་དགོས་རེད། དེ་ལ་གཅིག་འདུག་དེ་ལ་གཅིག་འདུག་ག་གེ་དགོས་མ་རེད། བྱས་ཙང་ཀ་ང་ཚོ་གི་འདི་ལན་འདི་ག་རེ་རེད། གཅིག་རེད། གཅིག་མཁྱེན་སོང་ཨ། ད་འདི་ཏག་ཏག་བསྡད་འདུག་མི་འདུག་ཁྱེད་རང་ལྟ་ན་འགྲིག་གི་རེད། རེད་བ། 108 སྒང་ལ་ག་ཚོད་བསྡོམས་ཤག་གཅིག་བསྡོམས་འདུག་བ། གཅིག་བསྡོམས་ན་ཨ་ལ་རེད། ཨ་ནི་ག་ཚོད་རག་གི་རེད་ལ་རེད། 109 རག་གི་རེད་ཟེར། ཏག་ཏག་བསྡད་སོང་ཨ། དེ། ཏག་ཏག་བསྡད་སོང་ཨ། འོ་འདི་ལ་གོ་རེད། མཁྱེན་སོང་ཨ། གཅིག་འདི་རེད། ད་གཉིས་པ་འདི་འདྲ་རེད་བ། གཉིས་པ་དེ་ཏིས་མར་བྲིའོ། རེད་བ། གཉིས་པ་དེ་ཏིས་མར་བྲིའོ། ག་རེ་ཟེར་ན་ཉེ་བོ་ཞུ་འདུག་ཨ། ཨན་འཁྲུག་འགྲོ་གི་རེད། མཁྱེན་སོང་ཨ། གཉིས་པ་དེ་ཏིས་མར་བྲིས་ན། རེད་བ། གཉིས་པ་དེ་ཉེ་བོ་ཞུ་འདུག་ཨ། འོ་ཡ། ད་དེ་ལྟ་ད། བསྡོམས་ཐོབ་འདི་རེད། བསྡོམས་ཐོབ་འདི་རེད། འདི་ག་རེ་རེད། བསྡོམས་ཐོབ་རེད། གྲངས་ཀ་འདི་གཉིས་བསྡོམས་པའི་རྗེས་ལ་ང་ཚོ་ལ་གྲངས་ཀ་འདི་རག་དགོས་རེད་ལབ་དགོས་རེད། ད་དོན་དག་འདི་རེད་ད། རེད་བ། ད་གྲངས་ཀ་གཅིག་སྤྲད་ཡོད་རེད། 651་སྤྲད་ཡོད་རེད། 651་སྒང་ལ་ག་ཚོད་བསྡོམས་ན་751་རེད་ལབ་པའི་དྲི་བ་བཏང་བ་དང་དྲི་བ་དྲི་སྟངས་འདི་གཉིས་ཀྱི་དོན་དག་གཅིག་པ་རེད། དེ་འདྲ་བ་སོང་ཙང་གོང་དུ་ཞུས་པ་ནང་བཞིན་ང་ཚོ་ག་རེ་ལྟ་དགོས་རེད། གཅིག་གནས་ལྟ་དགོས་རེད། གཅིག་གནས། རེད་བ། གཅིག་གནས། གཅིག་གནས་གཉིས་ཀ་གཅིག་པར་འདུག་བ། ང་ཚོ་ལ་ག་ཚོད་དགོས་རེད། གཅིག་དགོས་རེད། དེ་ལ་གཅིག་འདུག་དེ་ལ་གཅིག་འདུག་ང་ཚོ་ལ་གཅིག་རག་ཚར་སོང་ཨ། གཅིག་རག་ཚར་ན་ང་ཚོ་གཅིག་གནས་ལ་ཇུས་གཏོགས་ཡོད་མ་རེད། ཀླད་ཀོར་བྲིས་ཡ་རེད་ཤར་རྒྱག་ང་ཚོ་ལ་གཅིག་གནས་ག་ཚོད་དགོས་པ་དེ་ང་ཚོ་ལ་སྔོན་ནས་ཡོད་ཡོད་པ་རེད། བྱས་ཙང་ང་ཚོ་ལ་དགོས་མ་རེད། མཁྱེན་སོང་ཨ། ད་དེ་ནི་ང་ཚོ་ག་རེ་བསམ་བཏང་དགོས་རེད། བཅུ་གནས་ག་ཚོད་འདུག་དེ་ལ་ང་ཚོ་ག་ཚོད་དགོས་འདུག་ང་ཚོ་ལ་བསྡོམས་ཐོབ་དེ་དགོས་རེད། བསྡོམས་ཐོབ་དེ། མཁྱེན་སོང་ཨ། ག་ཚོད་འདུག་ལྔ། དེ་ལ་ག་ཚོད་འདུག་ལྔ། བཅུ་གནས་དེ་ང་ཚོ་ལ་རག་ཚར་འདུག་བ། བཅུ་གནས་རག་ཚར་ན་ལྔ་དགོས་རེད། ལྔ་རག་ཚར་འདུག་བ། བྱས་ཙང་ཀ་འདི་ང་ཚོ་ལ་དགོས་མ་རེད། རེད་བ། ཡིན་པ་ནས་ཡང་བརྒྱ་གནས་ལ་ལྟ་དང་། བརྒྱ་གནས་ལ་ལྟ་དང་། བརྒྱ་གནས་ལ་དེ་ལ་ག་ཚོད་འདུག་དྲུག་ཡིན་ན་དེ་ལ་ག་ཚོད་འདུག་བདུན། ང་ཚོ་ལ་ག་ཚོད་དགོས་རེད། བདུན་དགོས་རེད། རེད་བ། ག་རེ་ཟེར་ང་ཚོ་ལ་700་དགོས་རེད། བདུན་དགོས་རེད། ཡིན་ན་ཡང་ང་ཚོ་ལ་ཡོད་པ་དེ་ག་ཚོད་རེད། དྲུག་རེད། དེ་འདྲ་ཡིན་པ་སོང་ཙང་། རེད་བ། དྲུག་སྒང་ལ་ག་ཚོད་བསྡོམས་ན་བདུན་རེད། ད་དེ་ཁྱེད་རང་བསམ་བཏང་དགོས་རེད། དྲུག་སྒང་ལ་གཅིག་བསྡོམས་ན་བདུན་རེད། བྱས་ཙང་ང་ཚོ་ག་ཚོད་དགོས་རེད། གཅིག་དགོས་རེད། མཁྱེན་སོང་ཨ། གཅིག་དགོས་རེད། བྱས་ཙང་ཀ་འདི་ག་ཚོད་ཆགས་སོང་། 100་ཆགས་སོང་ཨ། ད་འདི་ཏག་ཏག་སླེབས་ཀྱི་འདུག་མི་འདུག་གཟིགས་ཡ་རེད་ཁྱེད་རང་ཚོ། རེད་བ། བྱས་ཙང་ང་ཚོ་ལ་ག་ཚོད་ཡོད་རེད། 651། 651་སྒང་ལ་ག་ཚོད་བསྡོམས་ན་ལབ་ནི་དྲི་བ་འདི་རེད་བ། ག་ཚོད་བསྡོམས་ཤག 100། 100་བསྡོམས་ན་ཟེར། ཨ་ནི་ག་ཚོད་རག་གི་རེད་ཟེར་ན་751་རག་གི་རེད་ཟེར། དེ་751་ཏག་ཏག་རག་སོང་ཨ། མཁྱེན་སོང་། འདི་གནད་འགག་གཅིག་རེད། མཁྱེན་སོང་ཨ། འདི་གནད་འགག་གཅིག་རེད། དྲི་བ་འདིའི་རིགས་འདི་ང་ཚོས་སྔ་ས་ནས་ཤེས་དགོས་ཡག་གི་གནས་སྟངས་གཅིག་རེད། རེད་བ། ག་རེ་ཞིག་རེད། ག་རེ་རེད་ཞུ་བ་ཡིན་ན། གྲངས་ཀ་ག་འདྲས་ཕྱིན་པ་ན་ཡང་། གྲངས་ཀ་ག་འདྲས་ཕྱིན་པ་ན་ཡང་། རེད་བ། གྲངས་ཀ་ལ་ཆེ་ཆུང་ཡོད་མ་རེད། གྲངས་ཀ་ག་འདྲས་ཕྱིན་པ་ན་ཡང་། གལ་སྲིད་གྲངས་ཀ་འདི་ཀླད་ཀོར་གྱི་མཉམ་དུ་བསྡོམས་པ་ཡིན་ན་ལ་རེད། རེད་བ། བསྡོམ་བྱ་སྡོམ་བྱེད་ལ་ཁྱད་པར་ཡོད་མ་རེད། བསྡོམ་བྱ་ལ་ཀླད་ཀོར་ཡིན་ན་འགྲིག་གི་རེད། སྡོམ་བྱེད་ལ་ཀླད་ཀོར་ཡིན་ན་འགྲིག་གི་རེད། གང་ལྟར་གྲངས་ཀ་ཞིག་ཀླད་ཀོར་གྱི་མཉམ་དུ་བསྡོམས་པའི་སྐབས་སུ། གལ་སྲིད་ཡང་མེད་ན་གྲངས་ཀ་ཞིག་ཀླད་ཀོར་དང་མཉམ་དུ་བསྡོམས་པ་ཡིན་ན། ཨ་ནི་ག་ཚོད་རེད་ལབ་ན། གྲངས་ཀ་འདི་རང་འཇགས་རེད་ལ། གྲངས་ཀ་འདི་རང་འཇགས་སླེབས་ཀྱི་རེད། 525། རེད་བ། 125། གྲངས་ཀ་འདི་རང་འཇགས་རེད། གལ་སྲིད་ང་ཚོར་དྲི་བ་འདི་འདྲ་ཞིག་བཏང་ཡོད་རེད། ད་འདི་ང་ཚོ་གི་གྲངས་ཀ་འདི་གཞུང་འབྲེལ་རྩིས་ཕྲེང་ལ་འབྲི་སྟངས་ཤེས་དགོས་རེད། ང་ཚོ་སྡོམ་སྟངས་འདི་ཡང་ཤེས་དགོས་རེད། རེད་བ། ང་ཚོ་སྡོམ་སྟངས་འདི་ཡང་ཤེས་དགོས་རེད། བྱས་ཙང་ཀ་དེ་གཟིགས་དང་། གཅིག་གནས་དང་གཅིག་གནས་བསྡོམས། བསྡོམས་ཐོབ་དེ་དེའི་བྲིས། བཅུ་གནས་དང་བཅུ་གནས་བསྡོམས། བསྡོམས་ཐོབ་དེའི་བྲིས། བརྒྱ་གནས་དང་བརྒྱ་གནས་བསྡོམས། བསྡོམས་ཐོབ་དེའི་བྲིས། འདི་བྱས་ལ་གཞན་པ་ང་ཚོ་བསམ་བཏང་དགོས་ཡ་ཅི་ག་ཡོད་མ་རེད། རེད་བ། གཞན་པ་ང་ཚོས་བསམ་བློ་བཏང་དགོས་ཡ་ཅི་ག་ཡོད་མ་རེད། འདི་འདྲའི་གི་སྡོམ་རྩིས་ཀྱི་རིགས་ལ་ང་ཚོས་གོང་དུ་གྲོས་བསྡུར་ཞུས་པ་ནང་བཞིན་ག་རེ་ལབ་དགོས་ཟེར་ན། གནས་མི་འབྲེལ་བའི་སྡོམ་རྩིས་ལབ་དགོས་རེད། རེད་བ། ག་འོ་ན་ས་གནས། མ་གི་གུ་མི། འ་འོ་ག་ར་བཏགས། ཌ་གི་གུ་ཌི་ལ་འབྲེལ། རེད་བ། གནས་མི་འབྲེལ་བ་འ་གི་གུ་བའི། ས་ད་བཏགས་སྡ་ན་རོ་སྡོ་མ་སྡོམ། ར་ཙ་བཏགས་རྩ་གི་གུ་རྩི་ས་རྩིས། གནས་མི་འབྲེལ་བའི་སྡོམ་རྩིས། རིམ་པས་ག་ལེ་ག་ལེ་བྱས་ནས་ཁྱེད་རང་ཚོ་ཡིག་གཟུགས་འདི་བྲིས་ཡ་ཡིན་པ་སོང་ཙང་། ཨ་ནི་ད་ལྟ་ནས་མིག་གིས་མཐོང་གི་མཐོང་གི་བྱས་ན། ཨ་ནི་ག་ལེ་ག་ལེ་ཁོ་གོམས་འདྲིས་ཐེབས་ཡོང་གི་རེད་བ། ཨ་ནི་ཁོ་ངོ་ཤེས་ཆགས་ཡོང་གི་རེད། ངོ་ཤེས་ཆགས་ཡོང་གི་རེད། མཁྱེན་སོང་ཨ། བྱས་ཙང་ང་འདུག་སེ་བྲིས་བཞག་ན་གནད་འགག་མི་འདུག་བྱས་ཙང་ང་དེ་ལ་ག་ལབ་དགོས་རེད། གནས་མི་འབྲེལ་བའི་སྡོམ་རྩིས། མཁྱེན་སོང་ཨ། གནས་མི་འབྲེལ་བའི་སྡོམ་རྩིས། སྡོམ་རྩིས་ཀྱི་དྲི་བ་བཏང་ཡོང་པའི་སྐབས་སུ་ཤུགས་ཆེ་བ་རེད་བ། ཕྲེང་སྐོར་ནང་ལ་བཏང་ཡོང་གི་རེད། མཁྱེན་སོང་ཨ། ང་ཚོས་དངོས་སུ་སྡོམ་རྩིས་བརྒྱབ་ཡོང་པའི་སྐབས་སུ་གཞུང་སྒྲིག་རྩིས་ཕྲེང་ལ་བསམ་བཏང་བྱས་སྡོམ་རྩིས་བརྒྱབ་དགོས་ཀྱི་ཡོད་པ་སོང་ཙང་། ང་ཚོས་ག་རེ་བྱེད་དགོས་རེད་ཟེར་ན། འདི་གཞུང་སྒྲིག་རྩིས་ཕྲེང་ལ་མར་ཕབ་དགོས་རེད། མཁྱེན་སོང་ཨ། མར་ཕབ་དགོས་རེད། ད་དེ་གཟིགས་དང་། དེ་ལ་ཁྱད་པར་མ་འདྲ་ཞིག་རེད། རེད་བ། མ་འདྲ་བ་ཞིག་རེད། དཔེར་ན་འདི་ག་ཚོད་རེད། བརྒྱད་རེད། བརྒྱད། གཅིག་གཉིས་གསུམ་བཞི་ལྔ་དྲུག་བདུན་བརྒྱད། རེད་བ། བརྒྱད་སྒང་ལ་ག་ཚོད་དགོས་འདུག་བཞི། རེད་བ། གཅིག་གཉིས་གསུམ་བཞི། རེད་བ། ད་ཁྱོན་བསྡོམས་ག་ཚོད་ཆགས་སོང་། གཅིག་གཉིས་གསུམ་བཞི་ལྔ་དྲུག་བདུན་བརྒྱད་དགུ་ 10 11 12། ག་ཚོད་འདུག 12་ཆགས་རེད། མཁྱེན་སོང་ཨ། 12་ཆགས་རེད། 12། 12་ཡིན་པ་སོང་ཙང་། གྲངས་གནས་གཉིས་ཅན་གྱི་གྲངས་ཀ་ཆགས་སོང་། གྲངས་གནས་གཉིས་ཅན་གྱི་གྲངས་ཀ་ཆགས་ཡིན་པ་སོང་ཙང་། 12་དེ་རྡོག་རྡོག་ཁོ་རང་ང་ཚོས་དེ་བྲིས་བཞག་ན་འགྲིག་གི་ཡོད་མ་རེད། མཁྱེན་སོང་ཨ། བྱས་ཙང་ཀ་ག་རེ་བྱས་ནས་འགྲིག་གི་ཡོད་མ་རེད་ལབ་ན། ང་ཚོས་གོང་དུ་གྲོས་བསྡུར་བྱས་པ་ནང་བཞིན། གཅིག་གནས་དེ་གཅིག་གནས་ལ་བྲིས་དགོས་རེད། རེད་བ། བཅུ་གནས་དེ་བཅུ་གནས་སྒང་ལ་ཡ། བཅུ་གནས་དེ་བཅུ་གནས་ལ་བྲིས་དགོས་རེད། གཅིག་གནས་དེ་གཅིག་གནས་ལ་བྲིས་དགོས་རེད། བཅུ་གནས་དེ་བཅུ་གནས་ལ་བྲིས་དགོས་རེད། དེ་འདྲ་ཡིན་པ་སོང་ཙང་དེ་ལྟ་དང་། འདི་གི་གྲངས་ཀ་འདི་རེད་བ། འདི་བཅུ་གནས་འདི་བཅུ་གནས་ཀྱི་སྒང་ལ་ཡར་སྒྲིལ་སོང་། རེད་བ། ཡར་སྒྲིལ་སོང་ཨ། ཁོ་རང་གི་གྲངས་གནས་ག་རེ་ཡིན་པ་འདིའི་སྒང་ལ་འདི་ནང་ལ་ཡར་ཟླ་སྒྲིལ་བཏང་སོང་ཨ། རེད་བ། ཟླ་སྒྲིལ་བཏང་སོང་ཨ། འདི་གནད་འགག་ཅིག་རེད། མཁྱེན་སོང་། ཟླ་སྒྲིལ་བཏང་སོང་ཨ། འདི་གནད་འགག་རེད། ད་གཉིས་པ་དེ་གཟིགས་དང་། དགུ་རེད་འདུག་བ། དགུ། མཛུབ་རྩིས་ཀྱི་ཐབས་ལམ་བེད་སྤྱོད་བཏང་ཡོང་བའི་སྐབས་སུ། ཨ་ནི་གྲངས་ཀ་ཆེན་པོ་འདི་འདྲ་སླེབས་ན་ང་ཚོ་མཛུབ་མོ་ནང་ལ་མ་ཤོང་བ་འདི་འདྲ་ཡོང་གི་ཡོད་རེད། དེ་འདྲའི་སྐབས་སུ་ཕྲུ་གུ་འགའ་ཤས་ཀྱིས་ག་རེ་བྱེད་དགོས་ཟེར་ན། ཐབས་ལམ་གཞན་པ་ཞིག་ག་རེ་བེད་སྤྱོད་གཏང་དགོས་ཟེར་ན། མཛུབ་མོ་གི་ཐིག་རིས་འདུག་བ། ཐིག་རིས་ཐིག་རིས་འདུག་བ། འདི་བེད་སྤྱོད་གཏང་མཁན་དེ་འདྲ་ཡོད་རེད། ག་ཚོད་འདུག་དགུ། གཅིག་གཉིས་གསུམ། བཞི་ལྔ་དྲུག་བདུན་བརྒྱད་དགུ། རེད་བ། དགུ། དགུ་སྒང་ལ་ག་ཚོད་དགོས་འདུག་ལྔ། གཅིག་གཉིས་གསུམ། བཞི། ལྔ། རེད་བ། ལྔ། འདི་སྒང་ལ་ག་ཚོད་དགོས་འདུག་ད་དུང་གཅིག་ག་རེ་ཟེར་ན། འདི་བཅུ་གནས་འདི་འདི་ནང་སླེབས་རེད་བ། ག་ཚོད་དགོས་འདུག་གཅིག་གཅིག་དགོས་འདུག་བ། མཁྱེན་སོང་ང་། ད་རྩི་ཡ་རེད། གཅིག་གཉིས་གསུམ་བཞི་ལྔ་དྲུག་བདུན་བརྒྱད་དགུ་10་11་12། 13། 14། དེ་ལ་གཅིག་ཡོད་རེད་བ། ག་ཚོད་ཆགས་སོང་། 15། ག་ཚོད་ཆགས་སོང་། 15། ག་ཚོད་ཆགས་སོང་། 15། རེད་བ། ད་15་འདི་གི་འདི་ག་རེ་རེད། འདི་གཅིག་གནས་མ་རེད། ད་འདི་ག་རེ་རེད། བཅུ་གནས་རེད། ང་ཚོ་བཅུ་གནས་སྡོམ་དགོས་རེད་བ། བྱས་ཙང་ཀ་འདི་ག་པར་སླེབས་ཀྱི་རེད། དེ་ལ་བཅུ་གནས་ལ། འདི་ག་རེ་ཆགས་རེད། བརྒྱ་ཆགས་རེད། བརྒྱ། བརྒྱ་གནས་ཆགས་རེད། བརྒྱ་གནས། བྱས་ཙང་ཀ་ག་པར་སླེབས་ཀྱི་རེད། བརྒྱ་གནས་ནང་ལ་ཡར་ཟླ་སྒྲིལ་བཏང་དགོས་རེད། མཁྱེན་སོང་ང་། ད་དེ་ཐབས་ལམ་ག་རེ་བེད་སྤྱོད་བཏང་ན་འགྲིག་གི་རེད་བ། ད་ཁྱེད་རང་ཚོ་ཐབས་ལམ་ག་རེ་བེད་སྤྱོད་བཏང་ན་འགྲིག་གི་རེད། མཁྱེན་སོང་ང་། ད་དེ་ལ་ག་ཚོད་འདུག་བརྒྱད། ཡང་འདུག་སེ་བྱས་ནས་འགྲིག་གི་རེད་བ། གཅིག་གཉིས་གསུམ་བཞི་ལྔ་དྲུག་བདུན་བརྒྱད། བརྒྱད་སྒང་ལ་ག་ཚོད་དགོས་འདུག་གསུམ། གཅིག་གཉིས་གསུམ། དེ་སྒང་ལ་ད་དུང་གཅིག་སླེབས་ཡོད་རེད་བ། ད་ལྟ་གཅིག་སླེབས་རེད་བ། གཅིག་ད་ག་ཚོད་ཆགས་སོང་། གཅིག་གཉིས་གསུམ་བཞི་ལྔ་དྲུག་བདུན་བརྒྱད་དགུ་10། 11། 12། ད་12་འདི་རྡོག་རྡོག་འཁྱེར་ཡོང་བྱས་ནས་རེད་བ། 12་འདི་གང་ཚང་དེ་བྲིས་བཞག་ན་འགྲིག་གི་རེད། ག་རེ་བྱས་ནས་བྲིས་ན་འགྲིག་གི་རེད་ཟེར་ན། བརྒྱ་གནས་བར་དུ་མ་ཤི་ཡོད་མ་རེད། མེད་པ་སོང་ཙང་ཁོ་རང་བཞིན་གྱིས་འདུག་སེ་བྲིས་ཡོང་བའི་སྐབས་སུ་སྟོང་གནས་ཁོ་རང་སྟོང་གནས་ལ་ཁོ་རང་གི་གནས་ག་རེ་ཡིན་པ་དེ་ལ་རང་འཇགས་བསྡད་ཀྱི་རེད། གྲངས་ཀ་དེ། མཁྱེན་སོང་ང་། ཡར་ཟླ་སྒྲིལ་བཏང་དགོས་ཡ་ཡོད་མ་རེད། ག་རེ་ཟེར་ན་འདི་ནི་ཡར་གནས་ཡོད་མ་རེད། རྫོགས་རེད། མཁྱེན་སོང་ང་། རྫོགས་རེད། རྫོགས་པ་ཡིན་པ་སོང་ཙང་ཁོ་ཤར་རྒྱག་བྲིས་ཡ་རེད། གནས་ཡར་སྒྲིལ་བྱས་བྲིས་དགོས་ཀྱི་འདུག་བ། བྱས་ཙང་ཀ་དེ་ལ་ང་ཚོས་ག་རེ་ལབ་པ་ཟེར་ན། རེད་བ། སྒྲིལ་དགོས་ཀྱི་འདུག་བ། བྱས་དེ་ལ་ང་ཚོས་ག་རེ་ཟེར་ན་གནས་སྒྲིལ་བའི་སྡོམ་རྩིས་ལབ་པ་རེད། མཁྱེན་སོང་། དེ་ལ་ང་ཚོས་ག་རེ་ལབ་པ་རེད། གནས་སྒྲིལ་བའི་སྡོམ་རྩིས། ག་འོ་ན་ས་གནས། འ་འོ་ག་ར་བཏགས། འ་འོ་ག་ར་བཏགས་གྲ་གི་གུ་སྒྲི་ལ་སྒྲིལ། བ་གི་གུ་བའི། གནས་སྒྲིལ་བའི། ས་ད་བཏགས་སྡ་ན་རོ། སྡོ་མ་སྡོམ། ར་ཙ་བཏགས་རྩ་གི་གུ་རྩི་ས་རྩིས། གནས་སྒྲིལ་བའི་སྡོམ་རྩིས་ལབ་པ་རེད། གཅིག་གནས་སྡོམ་ཡོང་བའི་སྐབས་སུ་དགུ་ལས་མང་བ་ཆགས་ན། ཨ་ནི་གྲངས་གནས་གཉིས་ཅན་གྱི་གྲངས་ཀ་ཆགས་རེད་བ། གྲངས་གནས་གཉིས་ཅན་གྱི་གྲངས་ཀ་ཆགས་ཀྱི་ཡོད་པ་སོང་ཙང་བཅུ་གནས་དེ་བཅུ་གནས་ལ་ཡར་ཟླ་སྒྲིལ་བཏང་། བརྒྱ་གནས་དེ་བརྒྱ་གནས་ལ་ཡར་ཟླ་སྒྲིལ་བཏང་། གནས་ཡར་བྲིས་གནས་ཡར་སྤྲད་བཏང་དགོས་འདུག་བ། གནས་ཡར་བྲིས་དགོས་འདུག་བ། བྱས་ཙང་ཀ་འདི་འདྲས་ལ་ག་ལབ་དགོས་རེད། གནས་སྒྲིལ་བའི་སྡོམ་རྩིས་ལབ་དགོས་རེད། གནས་སྒྲིལ་བའི་སྡོམ་རྩིས། ད་ང་ཚོ་ག་རེ་བསམ་བཏང་དགོས་ཟེར་ན། སྡོམ་རྩིས་ཀྱི་འགྲོ་སྟངས་ནང་གི་གནད་འགག་ཆེ་ཤོས་དེ་ང་ཚོ་གཅིག་གནས་ནས་འགོ་བཙུགས་བྱས་བསམ་བཏང་དགོས་རེད། དཔེར་ན་འདི་ལྟ་བུ་མཚོན་པ་ན། གནས་སྒྲིལ་བའི་སྡོམ་རྩིས་ཀྱི་ཁྱད་ཆོས་དེ་ཤེས་དགོས་པ་རེད། གནས་སྒྲིལ་བའི་སྡོམ་རྩིས་ཀྱི་ཁྱད་ཆོས་ཤེས་པའི་ནང་ནས་ཨ་ནི་ང་ཚོས་ལན་དེ་འཚོལ་དགོས་པ་རེད། མཁྱེན་སོང་ང་། བྱས་ཙང་ཀ་གཅིག་གནས་ལ་ག་ཚོད་འདུག་རེད་བ། གཅིག་གནས་ལ་བཞི་ཡོད་རེད། ཡིན་ན་ང་ཚོ་ལ་ག་རེ་དགོས་འདུག་ཀླད་ཀོར་དགོས་རེད། ང་ཚོ་ལ་ག་རེ་དགོས་རེད། ཀླད་ཀོར་དགོས་རེད། ང་ཚོ་ལ་སྔོན་ལ་ག་ཚོད་ཡོད་རེད། བཞི་ཡོད་རེད། བཞི། བཞི་དེ་ང་ཚོ་ལ་ཡོད་རེད། ད་ང་ཚོ་ལ་ཀླད་ཀོར་དགོས་རེད། ཡིན་ན་འཐེན་རྩིས་བརྒྱབ་ན་འགྲིག་གི་མ་རེད། ད་བཞི་ནས་བཞི་འཐེན་ན་ཀླད་ཀོར་རེད་བ། ཡིན་ན་འཐེན་རྩིས་བརྒྱབ་ན་འགྲིག་གི་མ་རེད། ང་ཚོ་ད་ལྟ་ག་རེ་ཤེས་དགོས་རེད། སྡོམ་རྩིས་ཤེས་དགོས་རེད། དེ་འདྲས་མ་སོང་ཙང་ང་ཚོ་ག་རེ་བསམ་བཏང་དགོས་རེད། གཅིག་གནས་འདི་ཀླད་ཀོར་བཟོ་ཡག་བསམ་བཏང་དགོས་རེད། བཞིའི་སྒང་ལ་གྲངས་ཀ་ག་ཚོད་བསྡོམས་ན་གཅིག་གནས་ལ་ཀླད་ཀོར་རག་གི་རེད། གྲངས་ཀ་དེ་འདྲས་ཅིག་བསམ་བཏང་དགོས་རེད། བྱས་ཙང་ཀ་དྲུག་རེད། རེད་བ། བཞིའི་སྒང་ལ་དྲུག་བསྡོམས་པ་ཡིན་ན་ག་ཚོད་ཆགས་ཀྱི་རེད། 10་ཆགས་ཀྱི་རེད། 10། 10་ཆགས་ན་དེ་གཅིག་གནས་ལ་ཀླད་ཀོར་རག་སོང་། གཅིག་གནས་ལ་དེ་ཀླད་ཀོར་རག་སོང་ཨ། ང་ཚོ་གཅིག་གནས་ལ་ཀླད་ཀོར་རག་ཚར་རེད། བྱས་ཙང་ཀ་གཅིག་གནས་ལ་ཀླད་ཀོར་རག་ཡག་ཆེད་དུ་ང་ཚོ་ག་རེ་བྱེད་འདུག་བཞིའི་སྒང་ལ་ག་ཚོད་བསྡོམས་དགོས་ཀྱི་འདུག་དྲུག་བྱས་ཙང་ཀ་དེ་ལ་གྲངས་ཀ་གཅིག་ག་སླེབས་ཀྱི་རེད། དྲུག་བཅུ་གནས་དེ་རེད་བ། བཅུ་གནས་ལ་གྲངས་ཀ་གཅིག་ཡོད་པ་འདི་གནས་ཟླ་སྒྲིལ་བཏང་དགོས་རེད་བ། དེ་འདྲས་མ་སོང་ཙང་ད་ང་ཚོ་ག་རེ་བསམ་བཏང་དགོས་རེད། བཅུ་གནས་བསམ་བཏང་དགོས་རེད། བཅུ་གནས། བཅུ་གནས་བསམ་བློ་བཏང་ཡོང་བའི་སྐབས་སུ་ང་ཚོ་ལ་བཅུ་གནས་ག་ཚོད་དགོས་འདུག་ང་ཚོ་ལ་དགོས་པ་དེ་འདི་རེད། ལྔ་དགོས་ཀྱི་རེད། ལྔ། ལྔ་དགོས་ཀྱི་རེད། ལྔ་ནང་ནས་ང་ཚོ་ལ་སྔོན་ལ་ག་ཚོད་ཡོད་རེད། གཅིག་ཡོད་རེད། གཅིག་རྗེས་ལ་ང་ཚོ་ལ་ག་ཚོད་རག་རེད། གཅིག་རག་རེད། ཁྱོན་བསྡོམས་ང་ཚོ་ལ་སྔོན་ལ་གཅིག་ཡོད་རེད། རྗེས་ལ་གཅིག་རག་རེད། ག་ཚོད་ཆགས་སོང་། གཉིས་ང་ཚོ་ལ་ཡོད་རེད། རེད་བ། ཡིན་ན་ང་ཚོ་ལ་ག་ཚོད་དགོས་རེད། ལྔ་དགོས་རེད། བྱས་ཙང་ཀ་གཉིས་སྒང་ལ་ག་ཚོད་བསྡོམས་ན་ལྔ་རེད། རེད་བ། གཉིས་སྒང་ལ་གསུམ་བསྡོམས་ན་ལྔ་རེད། རེད་མ་རེད། བྱས་ཙང་ཀ་ང་ཚོ་ལ་གཉིས་ཡོད་པ་བྱས། ད་ད་དུང་ང་ཚོ་ལ་ག་ཚོད་དགོས་འདུག་གསུམ། བྱས་ཙང་དེ་ག་ཚོད་ཆགས་ཀྱི་རེད། ད་བརྒྱ་གནས་ལ་ག་ཚོད་འདུག་གཉིས། རེད་བ། གཉིས། ང་ཚོ་ལ་ག་ཚོད་དགོས་འདུག་གཉིས། དེ་ལ་གཉིས་འདུག་དེ་ལ་གཉིས་འདུག་བྱས་ཙང་ང་ཚོ་ལ་དགོས་མ་རེད། ཀླད་ཀོར་བྲིས་ན་འགྲིག་གི་རེད། ཀླད་ཀོར་མ་བྲིས་ན་འགྲིག་གི་རེད། དེ་འདྲས་མ་སོང་ཙང་ང་ཚོ་ལ་གྲངས་ཀ་དེ་དགོས་ཡ་གྲངས་ཀ་དེ་ག་ཚོད་རེད་ཤག 36་རེད། 214་སྒང་ལ་36་བསྡོམས་ཟེར། 36་བསྡོམས་ག་ཚོད་ཆགས་ཀྱི་རེད། བཞི་སྒང་དྲུག་བསྡོམས་10། རེད་བ། གསུམ་བཞི་ལྔ། རེད་བ། ཨ་ནི་གཉིས། དེ་250་རག་དགོས་རེད་ལབ་པ་རེད། དེ་250་ཏག་ཏག་རག་སོང་ཨ། དེ། དྲི་བ་འདི་ལྟ་བུ་ལ་གཟིགས་དང་། དྲི་བ་འདི་རྒྱག་སྟངས་འདི་དང་གཅིག་པ་རེད། ཡིན་པ་ན་ཡང་ཏིས་མ་འདྲ་ཆགས་ཡོང་གི་རེད་དེ་ཟེར་ཡ། བྱས་ཙང་ང་ཚོ་གོང་དུ་གྲོས་བསྡུར་བྱས་པ་ནང་བཞིན་ང་ཚོ་གཅིག་གནས་ལ་ག་ཚོད་དགོས་རེད། གཅིག་གནས་ལ་ཀླད་ཀོར་དགོས་རེད། ཡིན་ན་དེ་ལ་ང་ཚོ་གཅིག་གནས་ལ་ག་ཚོད་ཡོད་རེད། གཉིས་ཡོད་རེད། རེད་བ། ང་ཚོ་གཅིག་ནས་ལས་གཉིས་ཡོད་པ་བྱས། ད་གཉིས་ཁ་ལ་ག་ཚོད་བསྡོམས་ན་ཀླད་ཀོར་ཆགས་ཐུབ་ཀྱི་རེད། བརྒྱད། རེད་བ། 10་ཆགས་རེད། 10། རེད་བ། 10། བྱས་ཙང་ང་ཚོ་དེ་གཅིག་ནས་ལས་ཀླད་ཀོར་རག་སོང་ཨ་དེ། རེད་བ། གཅིག་ནས་ཀླད་ཀོར་རག་ཚར་རེད། བྱས་ཙང་ཀ་གཅིག་ནས་ལས་ཀླད་ཀོར་རག་ཡས་ལ་ང་ཚོ་ག་ཚོད་བསྡོམས་དགོས་ཀྱི་འདུག་བརྒྱད། རེད་བ། བརྒྱད། ད་ང་ཚོ་དེ་ད་10་ནས་ལ་ག་ཚོད་དགོས་ཀྱི་འདུག 10་ནས་ལ་ཡང་ཀླད་ཀོར་དགོས་ཀྱི་རེད། 10་ནས་ལ་ཡང་ག་རེ་དགོས་ཀྱི་རེད། ཀླད་ཀོར་དགོས་ཀྱི་རེད། བྱས་ཙང་ང་ཚོ་དེ་ལ་ལྷག་སྐྱོར་ག་རེ་ཡོད་རེད། གཅིག་ཡོད་རེད། སྔོན་ལ་ག་ཚོད་ཡོད་རེད། གཅིག་ག་ཚོད་ཆགས་རེད། གཉིས། རེད་བ། ད་གཉིས་སྒང་ལ་ག་ཚོད་བསྡོམས་ན་ཨ་ནི་ཀླད་ཀོར་བཟོ་ཐུབ་ཀྱི་རེད། རེད་བ། གཉིས་སྒང་ལ་བརྒྱད་བསྡོམས་ན་ག་ཚོད་ཆགས་ཀྱི་རེད། 10། རེད་བ། 10། བྱས་ཙང་ང་འདི་ག་རེ་རེད། གཅིག་ནས། གཅིག་ནས་ཆ་ཚང་ཚར་རེད། ད་འདི་10་ནས་རེད་བ། 10་ནས་ལ་ག་ཚོད་རེད་འདུག་ཀླད་ཀོར། རེད་བ། ཀླད་ཀོར་དེ་རག་སོང་ཨ། དེ་ཀླད་ཀོར་རག་སོང་ཨ། ཀླད་ཀོར་རག་ཚར་རེད། རེད་བ། ཀླད་ཀོར་རག་རེད། བྱས་ཙང་ཀ་10་ནས་ལ་ཀླད་ཀོར་རག་ཡས་ལ་ང་ཚོ་ག་ཚོད་བསྡོམས་སོང་། ཡང་བསྐྱར་བརྒྱད་བསྡོམས་ཡོད་རེད། མཁྱེན་སོང་ཨ། བརྒྱད། ད་འདི་ག་རེ་རེད། གཅིག་ལྷག་སྐྱོར་དེ་རེད། རེད་བ། ག་རེ་རེད། ལྷག་སྐྱོར་དེ་རེད། རེད་བ། བརྒྱད་ཁ་ལ་གཉིས་བསྡོམས་ན་10། བྱས་ཙང་དེ་ད་ང་ཚོ་ལ་ག་ཚོད་དགོས་འདུག་ང་ཚོ་ལ་སྔོན་ལ་ག་ཚོད་ཡོད་རེད། 100་ནས་ལ་ག་ཚོད་ཡོད་རེད། གཉིས། ཡིན་ན་ང་ཚོ་100་ནས་ལ་ག་ཚོད་དགོས་འདུག་གསུམ། རེད་བ། གསུམ་དགོས་འདུག་བ། བྱས་ཙང་ཀ་ང་ཚོ་གཉིས་ཁ་ལ་གཅིག་བསྡོམས་དགོས་མ་རེད། ག་རེ་བྱས་ནས་གཅིག་བསྡོམས་དགོས་མ་རེད་ལབ་ན། ང་ཚོ་ལ་གཅིག་དེ་རག་ཚར་རེད་དེ། བརྒྱད་དགུ་10། གཅིག་ང་ཚོ་ལ་དེ་ཡོད་ཡོད་པ་རེད་བ། གཅིག་ང་ཚོ་དེ་ལ་ཡོད་ཡོད་པ་རེད། གཉིས་ང་ཚོ་ལ་ཡོད་ཡོད་པ་རེད། བྱས་ཙང་ཀ་ང་ཚོ་སྔོན་ལ་གཉིས་ཡོད་རེད། ད་ལྟ་ལྷག་སྐྱོར་གཅིག་ཡོད་རེད། དེ་འདྲ་ཡིན་པ་ང་ཚོ་ལ་ག་ཚོད་ཡོད་རེད། གསུམ་ཡོད་ཡོད་པ་རེད། བྱས་ཙང་ཀ་འདི་འདུག་སེ་བཞག་བཞག་ན་འགྲིག་གི་རེད། མཁྱེན་སོང་ཨ། འདུག་སེ་བཞག་བཞག་ན་འགྲིག་གི་རེད། ད་འདི་བསྡོམས་ད། རེད་བ། ད་འདི་བསྡོམས་ད། རེད་བ། འདི་བསྡོམས་ད། ཨ་ནི་ཁོ་ཏག་ཏག་འདུག་མི་འདུག་ལྟ་ཆོག་རེད། 212་ཀྱི་སྒང་ལ་88་བསྡོམས་ད། རེད་བ། བརྒྱད་ནི་དགུ་10། རེད་བ། བརྒྱད་དགུ་10། རེད་བ། གསུམ། དེ་300། 300་རེད་བ། ཏག་ཏག་རེད། ད་སྦྱོང་ཚན་གཉིས་ཚེག་གཅིག་གི་ནང་ལ་ག་རེ་ལབ་རེད་ཟེར་ན། བསྡོམས་ཐོབ་འཚོལ་ལབ་ཡོད་རེད། རེད་བ། བའོ་ས་ད་བཏགས་སྡ་ན་རོ་སྡོ། མ་ས་བསྡོམས། ཐ་ན་རོ་ཐོ་བ་ཐོབ། ཙ་ན་རོ་ཚོ་ལ་ཚོལ། རེད་བ། ད་དྲི་བ་འདི་ཚོ་ཆ་ཚང་ཀ་པ་ཁ་པ་ག་པ། དྲི་བ་འདི་ཚོ་ཆ་ཚང་ཅིག་གཞུང་སྒྲིག་རྩིས་ཕྲེང་གི་ཐོག་ནས་བཏང་འདུག་བ། བྱས་ཙང་ཀ་ད་ང་ཚོ་ག་རེ་བྱེད་དགོས་ཟེར་ན། ཨ་ནི་གོང་དུ་གྲོས་བསྡུར་བྱས་པའི་བསྡོམས་རྩིས་ཀྱི་ཐབས་ལམ་གང་རུང་བེད་སྤྱོད་བཏང་ན་འགྲིག་གི་རེད། མཁྱེན་སོང་ང་། ག་རེ་བེད་སྤྱོད་བཏང་ན་འགྲིག་གི་རེད། དེ་ཚོ་བཏང་བྱས་ཨ་ནི་ཁྱེད་རང་བསྡོམས་རྩིས་དེ་ཚོ་ཚང་མ་མར་རྒྱག་གནང་དགོས་རེད་ཞུ་ཡ་ཡིན་རེད་བ། ད་འདི་ནང་ནས་གནད་འགག་ཆེ་ཤོས་གཅིག་ཡག་ཤོས་གཅིག་ག་རེ་ཡོད་རེད་ཟེར་ལབ་ན། ངག་རྩིས་རྒྱག་ན་ཡག་པོ་ཡོད་རེད། རེད་བ། གྲངས་ཀ་ཉུང་ཉུང་མ་ཞིག་མེད་པ་ཡིན་ན། ཨ་ནི་གནས་མི་འབྲེལ་བའི་བསྡོམས་རྩིས་ཡིན་ན། ཨ་ནི་ཁྱེད་རང་ཚོ་ངག་རྩིས་རྒྱབ་ཐུབ་ཡས་ཀྱི་འབད་བརྩོན་ཞུ་དགོས་རེད། རེད་བ། ཨ་ནི་ཁྱེད་རང་ཚོ་ཐོག་མའི་ཆ་ལ་བསྡོམས་རྩིས་ཀྱི་ཐབས་ལམ་ཅིག་བེད་སྤྱོད་བཏང་ནས་འདི་ཚོ་ཆ་ཚང་ཅིག་བསྡོམས། ངས་བསྡོམས་ནས་ཅིག་སྟོན་དགོས་རེད་བ། ཨ་ནི་ངས་བསྡོམས་ནས་ཅིག་སྟོན་དགོས། ཨ་ནི་འདི་དང་ཁྱེད་རང་གི་བྲིས་རྒྱུ་དེ་གཉིས་མཐུན་གྱི་འདུག་མི་འདུག་ཟེར་ཡ་རེད། མཁྱེན་སོང་ཨ། ད་གཅིག་ནས་དང་གཅིག་ནས་བསྡོམས། ཀླད་ཀོར་དང་བརྒྱད་བསྡོམས་ན་ག་ཚོད་རེད། བརྒྱད་རེད། མཁྱེན་སོང་ཨ། གཅིག་ལ་ཨ་ནི་བསྡོམས་ཡས་ཟེར་བརྒྱད་མི་འདུག་བ། བཅུ་གནས་དང་བརྒྱ་གནས་མི་འདུག་བ། རེད་བ། བཅུ་གནས་ལ་གཅིག་མ་ཞིག་མི་འདུག་རེད་བ། བརྒྱ་གནས་ལ་དགུ་མ་ཞིག་མི་འདུག་བྱས་ཙང་ཀ་918་ཆགས་རེད། ད་ཁྱེད་རང་འདུག་སེ་ལྟ་བྱས་ངག་རྩིས་རེད་བ། ངག་རྩིས་རྒྱབ་ཐུབ་ན་ཡག་པོ་ཡོད་རེད། མཁྱེན་སོང་ཨ། ཡང་མིན་ན་ཁོག་རྩིས་རྒྱབ་ཐུབ་ན་ཡག་པོ་རེད། འདུག་སེ་ལྟ་བྱས་རེད་བ། གཅིག་གནས་ལ་ག་ཚོད་འདུག་བདུན་དང་ཀླད་ཀོར། ཀླད་ཀོར་ཁ་ལ་བདུན་བསྡོམས། ཀླད་ཀོར་ཁ་ལ་གྲངས་ཀ་ག་རེ་བསྡོམས་པ་ཡིན་ན་ཡང་གྲངས་ཀ་དེ་རང་འཇགས་བདུན་བྱས་རེད་བ། བདུན་ཁ་ལ་གཅིག་བསྡོམས་ན་བརྒྱད། གཉིས་དང་བསྡོམས་ཡ་མི་འདུག་གཉིས་རང་འཇགས་བྱས། རེད་བ། ལྔ་ཁ་ལ་གསུམ་བསྡོམས་ན་བརྒྱད། དྲུག་ཁ་ལ་གཅིག་བསྡོམས་ན་བདུན། བཞི་ལ་བསྡོམས་ཡ་མི་འདུག་བཞི་དེ་རང་འཇགས་བྱས། བརྒྱད་ཁ་ལ་གཅིག་བསྡོམས་ན་དགུ། དགུ་ཁ་ལ་བསྡོམས་ཡ་མི་འདུག་རེད་བ། དགུ་དང་དགུ་བསྡོམས་ཡ་ཟེར་གང་ཡང་མི་འདུག་བ། ཨ་ནི་དགུ་རང་འཇགས་བྱས། ཨ་ནི་བརྒྱ་གནས་དེ་ལ་དགུ་རེད་འདུག་བ། དགུ་ཁ་ལ་བསྡོམས་ཡ་ཟེར་གང་ཡང་མི་འདུག་བ། ཨ་ནི་དགུ་དེ་རང་འཇགས་བྱས། རེད་བ། གྲངས་ཀ་གཅིག་བྱས། ཨ་ནི་བསྡོམས་ཡ་མེད་པ་ཡིན་ན་གྲངས་ཀ་དེ་རང་འཇགས་བསྡད་ཀྱི་རེད། མཁྱེན་སོང་ཨ། ཀླད་ཀོར་སྒང་ལ་གཅིག་བསྡོམས་ན་གཅིག་ལྔ་ཁ་ལ་གཅིག་བསྡོམས་ན་དྲུག་གཅིག་ཁ་ལ་གཅིག་བསྡོམས་ན་གཉིས། 261། ད་ཆ་པ་དེ་གཟིགས་ཨ། ཀླད་ཀོར་ཁ་ལ་གཅིག་བསྡོམས། ཡང་མིན་ན་གཅིག་ཁ་ལ་ཀླད་ཀོར་བསྡོམས་ན་གཅིག་བྱས། ཀླད་ཀོར་ཁ་ལ་དྲུག་བསྡོམས། དྲུག་སྒང་ལ་ཀླད་ཀོར་བསྡོམས། ཁྱད་པར་ཡོད་མ་རེད། ལབ་སྟངས་ཤིག་རེད། མཁྱེན་སོང་ཨ། ག་ཚོད་ཆགས་ཀྱི་རེད། དྲུག་རེད་བ། གསུམ་ཁ་ལ་གཉིས་བསྡོམས། ཡང་མིན་ན་གཉིས་ཁ་ལ་གསུམ་བསྡོམས། ག་ཚོད་ཆགས་ཀྱི་རེད། ལྔ། རེད་བ། དེ་ནི་ཇ་དེ་ལ་གཟིགས་དང་། བཞི་ཁ་ལ་གསུམ་བསྡོམས། རེད་བ། ཡང་མིན་ན་གསུམ་ཁ་ལ་བཞི་བསྡོམས། བདུན། ལྔ་ཁ་ལ་གཅིག་བསྡོམས། ཡང་མིན་ན་གཅིག་ཁ་ལ་ལྔ་བསྡོམས། དེ་ག་ཚོད་ཆགས་ཀྱི་རེད། དྲུག་བདུན་ཁ་ལ་གཉིས་བསྡོམས། དགུ། དེ་ནི་ཉ་པ་དེ་ལ་གཟིགས་དང་། ལྔ་ཁ་ལ་གཉིས་བསྡོམས། བདུན། བདུན་ཁ་ལ་གཅིག་བསྡོམས། བརྒྱད། བརྒྱད་ཁ་ལ་གཅིག་བསྡོམས། དགུ། 987། འོ་ཡ། ད་དེ་ནི་གཟིགས་དང་། བར་སྟོང་སྐོང་ལ་དྲི་བ་ཅིག་བཏང་ཡོད་རེད། རེད་བ། ད་འདི་དྲི་བ་དེ་ག་རེ་ཟེར་ན། གོང་དུ་གྲོས་བསྡུར་བྱས་པ་ནང་བཞིན་བསྡོམ་བྱ་དང་སྡོམ་བྱེད་སྡོམ་ཐོབ་གསུམ་གྱི་ཨ་ནི་འབྲེལ་བ་གཙོ་བོ་བཤད་ཡོང་གི་རེད། མཁྱེན་སོང་ཨ། དྲི་བ་འདི་འདྲའི་བརྒྱབ་ཡོང་པའི་སྐབས་སུ་ང་ཚོས་འཐེན་རྩིས་བེད་སྤྱོད་བཏང་ཆོག་གི་རེད། ཡིན་པ་ན་ཡང་ང་ཚོ་སྡོམ་རྩིས་གཙོ་བོ་བྱས་ནས་འགྲོ་གིན་ད། སྡོམ་རྩིས་དང་འཐེན་རྩིས་ཆ་ཚང་ཅིག་ཚར་བའི་རྗེས་ལ། ཨ་ ཨ་ནི་སྡོམ་རྩིས་དང་འཐེན་རྩིས་བར་གྱི་འབྲེལ་བ་ག་བཞག་སྟངས་ག་འདྲ་བཞག་དགོས་འདུག་སྤྱིར་བཏང་སྡོམ་རྩིས་དང་འཐེན་རྩིས་ཀྱི་རང་བཞིན་ཡག་པོ་ཤེས་པ་དང་རེད་བ། ཨ་ནི་སྡོམ་རྩིས་དང་འཐེན་རྩིས་ཀྱི་འབྲེལ་བ་ག་རེ་ཡོད་པ་དེ་ཁོ་རང་བཞིན་གྱིས་ཤེས་ཡོང་ཡག་གི་གནས་སྟངས་ཅིག་ཆགས་ཡོང་གི་ཡོད་པ་རེད། དེ་འདྲ་ཡིན་པ་སོང་ཙང་དྲི་བ་དང་པོ་དེ་ལ་གཟིགས་དང་། དྲི་བ་དང་པོ་དེ་ག་རེ་ལབ་དགོས་རེད། 108་ཀྱི་སྒང་ལ་ག་ཚོད་བསྡོམས་ན་ལབ་སྟོང་པ་བཞག་འདུག་བ། འདི་དྲི་བ་འདི་གྲངས་ཀ་འདི་ང་ཚོས་འཚོལ་དགོས་སྐོར་མཁྱེན་སོང་ང་། བྱས་ཙང་ཀ་ང་ཚོ་གཅིག་གནས་ལ་བསམ་བློ་བཏང་དང་། གཅིག་གནས་ལ་ང་ཚོ་ལ་ག་ཚོད་ཡོད་རེད། བརྒྱད་ཡོད་རེད། ཡིན་ན་ང་ཚོ་ལ་དགོས་ཡ་དེ་ག་ཚོད་དགོས་རེད། དགུ་དགོས་རེད། རེད་བ། དེ་འདྲས་མ་སོང་ཙང་ང་ཚོ་བརྒྱད་ཁ་ལ་གཅིག་བསྡོམས་ན་དགུ་ཆགས་ཀྱི་རེད། མཁྱེན་སོང་། བྱས་ཙང་ང་ཚོ་ལ་གཅིག་གནས་ལ་ག་ཚོད་དགོས་འདུག་གྲངས་ཀ་གཅིག་དགོས་ཤག་དགོས་འདུག་རེད་བ། ད་འདི་ནས་གཟིགས་དང་། ང་ཚོ་བཅུ་གནས་ལ་ག་ཚོད་དགོས་འདུག་རེད་བ། བཅུ་གནས་ལ་ཀླད་ཀོར། བསྡོམ་བྱ་གི་བཅུ་གནས་ལ་ག་ཚོད་འདུག་ཀླད་ཀོར། ང་ཚོ་ལ་དགོས་ཡ་དེ་ག་ཚོད་རེད། ཀླད་ཀོར། བྱས་ཙང་ཀ་ང་ཚོ་ཀླད་ཀོར་སྔོན་ལ་རག་ཚར་བ་ཡིན་པ་སོང་ཙང་། ང་ཚོ་ལ་དགོས་ཡ་གི་བཅུ་གནས་ཀྱི་གྲངས་ཀ་དེ་རག་ཚར་ཡིན་པ་སོང་ཙང་། ཨ་ནི་ང་ཚོ་ལ་དམིགས་བསལ་གྲངས་ཀ་དགོས་མ་རེད། མཁྱེན་སོང་ང་། དེ་ནི་བརྒྱ་གནས་ལ་གཟིགས་དང་རེད་བ། བརྒྱ་གནས་ལ་ག་ཚོད་འདུག་གཅིག་ང་ཚོ་ལ་དགོས་པ་དེ་ག་ཚོད་རེད། གཅིག་གྲངས་ཀ་དེ་རག་ཚར་འདུག་བ། བྱས་ཙང་ཀ་ང་ཚོ་ལ་གྲངས་ཀ་དེ་རག་ཚར་རེད། སྔོན་ལ་ཡོད་ཡོད་པ་རེད། ཡོད་ཡོད་པས་ན་ཡང་ང་ཚོ་བསྐྱར་དུ་གྲངས་ཀ་ཅིག་དགོས་མ་རེད་བ། བྱས་ཙང་ཀ་ག་རེ་ཆགས་ཟེར་ན། 108་སྒང་ལ་གཅིག་བསྡོམས་ན་109། རེད་བ། 108་སྒང་ལ་གཅིག་བསྡོམས། བརྒྱད་སྒང་ལ་གཅིག་བསྡོམས་ན་ག་ཚོད་རེད། དགུ། རེད་བ། ཨ་ནི་ཀླད་ཀོར་ལ་བསྡོམས་ཡས་གང་ཡང་ཡོད་མ་རེད་བ། གཅིག་ལ་བསྡོམས་ཡས་གང་ཡང་མི་འདུག་བ། གང་ཡང་ཡོད་མ་རེད་བ་ལབ་ན་གྲངས་ཀ་མི་འདུག་བ། གྲངས་ཀ་མེད་ན་བསྡོམས་ཡས་ཡོད་མ་རེད་བ། ཨ་ནི་གཅིག་ག་ཚོད་ཆགས་སོང་། 109། དེ་འདྲ་བ་སོང་ཙང་ང་ཚོ་ལ་བསྡོམས་ཐོབ་ག་ཚོད་དགོས་རེད། 109། དེ་འདྲ་བ་སོང་ཙང་101་108་སྒང་ལ་གཅིག་བསྡོམས་ན་109། བྱས་ཙང་བསྡོམས་ཐོབ་གཉིས་ཏག་ཏག་མཐུན་སོང་བ་དེ། 109། 109། ད་ཁ་པ་དེ་ལ་གཟིགས་དང་། ཁ་པ་དེ་ལ་ག་རེ་ལབ་ཡོད་རེད། ཀླད་ཀོར་གྱི་སྒང་ལ་513་བསྡོམས་ན་ག་ཚོད་རེད་ལབ་རེད། བྱས་ཙང་ཀ་ང་ཚོ་གོང་དུ་ག་རེ་གྲོས་བསྡུར་ཞུས་ཡོད་ལབ་ན། ཀླད་ཀོར་སྒང་ལ་གྲངས་ཀ་ག་འདྲས་ཅིག་བསྡོམས་པ་ཡིན་ན་ཡང་གྲངས་ཀ་དེ་རང་འཇགས་བསྡད་ཀྱི་རེད། དེ་འདྲས་ཡིན་པ་སོང་ཙང་གྲངས་ཀ་དེ་ག་ཚོད་རེད། 513་རང་འཇགས་རེད། ཀླད་ཀོར་དང་གྲངས་ཀ་ག་འདྲས་ཅིག་བསྡོམས་པ་ཡིན་ན་ཡང་གྲངས་ཀ་དེ་རང་འཇགས་བསྡད་ཀྱི་རེད། མཁྱེན་སོང་ང་། དེ་འདྲས་ཡིན་པ་སོང་ཙང་513་སྒང་ལ་ཀླད་ཀོར་བསྡོམས་ན་རེད་བ། ཨ་ནི་ང་ཚོ་ལ་ག་ཚོད་རག་གི་རེད། གསུམ་ཁ་ལ་ཀླད་ཀོར་བསྡོམས་གསུམ། རེད་བ། གཅིག་བསྡོམས་ཡས་གང་ཡང་མི་འདུག་བ། ལྔ་གི་འོག་ལ་གྲངས་ཀ་གང་ཡང་མི་འདུག་བ། ལྔ་བྱས་ཏེ་513་རང་འཇགས་རེད་འདུག་བ། བྱས་ཙང་ཀ་ང་ཚོ་ལ་བསྡོམས་ཐོབ་ག་ཚོད་དགོས་རེད། 513། བྱས་ཙང་ང་ཚོ་513་ཁ་ལ་ཀླད་ཀོར་བསྡོམས་ན་ང་ཚོ་ལ་གྲངས་ཀ་བསྡོམས་ཐོབ་ག་ཚོད་རག་སོང་། 513། ཏག་ཏག་མཐུན་སོང་ཨ། ད་ག་པ་དེ་ལ་གཟིགས་དང་རེད་བ། གཅིག་གནས་ལ་ག་ཚོད་འདུག་གཅིག་གནས་ལ་ཀླད་ཀོར། རེད་བ། ཀླད་ཀོར། ང་ཚོ་ལ་ག་ཚོད་དགོས་རེད། ཀླད་ཀོར། ད་ང་ཚོ་ལ་གྲངས་ཀ་གཞན་པ་ཅིག་དགོས་མ་རེད་བ། དགོས་མེད་པ་སོང་ཙང་ཀླད་ཀོར་བྱེད། གཅིག་གནས་ལ་ཀླད་ཀོར་བྱེད་རེད་བ། ག་རེ་བྱས་ན་ང་ཚོ་ལ་དགོས་མ་རེད་བ། འོ་ཡ། ད་བཅུ་གནས་ལ་གཟིགས་དང་རེད་བ། བཅུ་གནས་ལ་ག་ཚོད་འདུག་བརྒྱད། ཡིན་ན་ང་ཚོ་ལ་ག་ཚོད་དགོས་རེད། དགུ། རེད་བ། ཨ་ནི་ང་ཚོ་ལ་གྲངས་ཀ་ད་དུང་ག་ཚོད་དགོས་འདུག་དགུ་ཆགས་ཡ་ལ་གྲངས་ཀ་ག་ཚོད་དགོས་རེད། བརྒྱད་སྒང་ལ་གཅིག་བསྡོམས་ན་དགུ་རེད། མཁྱེན་སོང་ཨ། བྱས་ཙང་ང་ཚོ་ལ་གྲངས་ཀ་གཅིག་དགོས་རེད། བཅུ་གནས་ལ་གྲངས་ཀ་གཅིག་དགོས་རེད། ད་དེ་རྗེས་ལ་བརྒྱ་གནས་ལ་ག་ཚོད་དགོས་འདུག་རེད་བ། བརྒྱ་གནས་ལ་དགུ་ཡོད་རེད། རེད་བ། བསྡོམས་ཐོབ་ཀྱི་བརྒྱ་གནས་ལ་ཡང་དགུ་ཡོད་རེད། བྱས་ཙང་ང་ཚོ་ལ་གྲངས་ཀ་དགོས་མ་རེད། དགོས་མེད་པ་སོང་ཙང་ཁྱེད་རང་ག་གེ་མ་བྲིས་ནས་བཞག་བཞག་ན་འགྲིག་གི་རེད། ཀླད་ཀོར་བྲིས་ན་ཡང་འགྲིག་གི་རེད། མཁྱེན་སོང་། ཁྱད་པར་ག་གེ་ཡོད་མ་རེད། དེ་འདྲས་མ་སོང་ཙང་ད་དེ་གཟིགས་དང་། ང་ཚོ་ག་ཚོད་དགོས་འདུག 980་ང་ཚོ་ལ་སྔོན་ལ་སྤྲད་ཤོད་རེད་བ། 980་སྒང་ལ་ང་ཚོས་10་བསྡོམས་པ་ཡིན་ན་ཨ་ནི་ང་ཚོ་ལ་ག་ཚོད་རག་གི་རེད། རེད་བ། ཀླད་ཀོར་ཁ་ལ་ཀླད་ཀོར་བསྡོམས། ཀླད་ཀོར། བརྒྱད་ཁ་ལ་གཅིག་བསྡོམས། དགུ། རེད་བ། ཨ་ནི་དགུ་དེ་བསྡོམས་ཡ་མེད་པ་བྱས། 990། དེ། ང་ཚོ་ལ་བསྡོམས་ཐོབ་ག་ཚོད་དགོས་རེད། 990། བྱས་ཙང་ང་ཚོ་980་དེ་ང་ཚོ་ལ་སྔོན་ལ་སྤྲད་ཤོད་རེད་བ། འདི་ཁ་ལ་10་བསྡོམས་ནས་ག་ཚོད་ཆགས་རེད། 990། རེད་བ། ད་འདི་གྲངས་ཀ་འདི་གཉིས་ག་རེ། བསྡོམས་ཐོབ་རེད། ཁོ་ཏག་ཏག་བསྡད་སོང་ཨ། ད་འདུག་སེ་བྱས་ནས་རིག་པ་འགྲོ་སྟངས་ཅིག་ཤེས་ན་རེད་བ། ཨ་ནི་ཁོ་ལས་སླ་རུ་འགྲོ་གི་རེད། མཁྱེན་སོང་ཨ། དེ་འདྲ་ཡིན་པ་སོང་ཙང་ད་ལྔ་པ་དེ་ལ་གཟིགས་དང་། ག་ཚོད་དགོས་འདུག་གཅིག་གནས་ལ་གཉིས་འདུག་ཡིན་ན་ང་ཚོ་ལ་ག་ཚོད་དགོས་རེད། གསུམ་དགོས་རེད། བྱས་ཙང་ཀ་གཉིས་ཁ་ལ་གཅིག་བསྡོམས་ན་གསུམ་རེད། རེད་བ། བཅུ་གནས་ལ་ག་ཚོད་འདུག་བཅུ་གནས་ལ་ག་རེ་རེད་ཤག་བཅུ་གནས་ལ་ཀླད་ཀོར་རེད་ཤག་དེ་ལ་ཡང་ཀླད་ཀོར་རེད་ཤག་རེད་བ། བསྡོམས་ཐོབ་ཀྱི་བཅུ་གནས་ལ་ཀླད་ཀོར་རེད་ཤག་བསྡོམས་བྱེད་ཀྱི་བཅུ་གནས་ལ་ཡང་ཀླད་ཀོར་རེད་ཤག་བྱས་ཙང་ང་ཚོ་ལ་དམིགས་བསལ་དགོས་མ་རེད། མཁྱེན་སོང་ཨ། དགོས་མེད་པ་སོང་ཙང་ད་ང་ཚོ་གྲངས་གནས་བསམ་བཏང་དགོས་རེད་བ། གྲངས་གནས་གལ་ཆེན་པོ་རེད། བྱས་ཙང་ང་ཚོ་ལ་དགོས་མེད་པ་སོང་ཙང་བཅུ་གནས་ལ་ཀླད་ཀོར་བྲིས་ན་འགྲིག་གི་རེད། ཀླད་ཀོར་དོན་དག་ག་ལ་དགོས་ཟེར་ན་ང་ཚོ་ལ་གྲངས་ཀ་དགོས་མི་འདུག་ལབ་དགོས་རེད། མཁྱེན་སོང་ཨ། ད་འདི་ནི་བརྒྱ་གནས་ལ་གཟིགས་དང་རེད་བ། བརྒྱ་གནས་ལ་གཟིགས་དང་། བརྒྱ་གནས་ལ་གཅིག་ཡོད་རེད། རེད་བ། ཡིན་ན་ང་ཚོ་ལ་ག་ཚོད་དགོས་རེད། གཉིས་དགོས་རེད། དེ་འདྲས་མ་སོང་ཙང་རེད་བ། ང་ཚོ་ལ་ད་དུང་གྲངས་ཀ་ག་ཚོད་ཐོབ་པ་དགོས་འདུག་གྲངས་ཀ་གཅིག་ཐོབ་པ་དགོས་རེད། མཁྱེན་སོང་ཨ། ད་དེ་གཟིགས་དང་། རེད་བ། ད་དེའི་དོན་དག་ག་རེ་ཆགས་སོང་། 102་སྒང་ལ་101་བསྡོམས་ན། ཨ་ནི་ག་ཚོད་ཆགས་རེད། 203་ཆགས་རེད་ལབ་རེད། མཁྱེན་སོང་ཨ། དོན་དག་འདི་ལབ་དགོས་རེད་དེ། ང་ཚོ་ལ་བསྡོམས་ཐོབ་ག་ཚོད་དགོས་རེད། 203་དགོས་རེད། མཁྱེན་སོང་། 203་ཏག་ཏག་རག་སོང་ཨ། བྱས་ཙང་ཀ་གྲངས་ཀ་དེ་འདུག་སེ་བྱས་ནས་འཚོལ་དགོས་རེད། རེད་བ། ད་དཔྱད་པ་དེ་ལ་གཟིགས་དང་རེད་བ། ད་དཔྱད་པ་དེ་ལ་གཟིགས་དང་། ད་དཔྱད་པ་དེ་ང་ཚོ་གཅིག་གཅིག་བྱས་ནས་ལྟ་མ་དགོས་པའི་ཐོག་ནས་རེད་བ། འདུག་སེ་ལྟ་ན་འགྲིག་གི་རེད། གཅིག་གནས་ལ་ག་ཚོད་འདུག་གཅིག་དགོས་འདུག་རེད་བ། ང་ཚོ་ལ་བསྡོམས་ཐོབ་ག་ཚོད་དགོས་འདུག 751། ང་ཚོ་ལ་གྲངས་ཀ་གཅིག་ཡོད་པ་དེ་ག་ཚོད་རེད། 651། ད་འདི་ཁ་ལ་ག་ཚོད་བསྡོམས་ན་ང་ཚོ་ལ་751་རག་གི་ཡོད་རེད་ལབ་དྲི་བ་འདི་རེད་བ། དེ་འདྲ་བ་སོང་ཙང་ང་ཚོ་ལ་གཅིག་གནས་ལ་དགོས་མི་འདུག་བཅུ་གནས་ལ་ཡང་དགོས་མི་འདུག་རེད་བ། ཀླད་ཀོར་ཀླད་ཀོར་བྱས། བརྒྱ་གནས་ལ་ག་ཚོད་རེད་ཤག་ང་ཚོ་ལ་ག་ཚོད་དགོས་འདུག་བདུན། ཡིན་ནའི་ཡོད་པ་དེ་ག་ཚོད་རེད། དྲུག་དྲུག་ཁ་ལ་གཅིག་བསྡོམས་ན་ག་ཚོད་རེད། བདུན། གཅིག་ཀླད་ཀོར་ཀླད་ཀོར་བརྒྱ། རེད་བ། བྱས་ཙང་ཀ་651་སྒང་ལ་100་བསྡོམས་ན་751་དེ་ཏག་ཏག་བསྡད་སོང་ཨ། 181་སྒང་ལ་གྲངས་ཀ་ག་ཚོད་བསྡོམས་ན་283་ཆགས་ཀྱི་རེད་ལབ་པ་རེད། མཁྱེན་སོང་ཨ། བྱས་ཙང་ཀ་ད་ཁྱེད་རང་ཚོ་འདུག་སེ་གཟིགས་ན་འགྲིག་གི་རེད་བ། གཅིག་གནས་ལ་ག་ཚོད་འདུག་བཅུ་གནས་ལ་ག་ཚོད་དགོས་འདུག་བརྒྱ་གནས་ལ་ག་ཚོད་དགོས་འདུག་གཟིགས་དང་རེད་བ། གཅིག་གནས་ལ་ག་ཚོད་དགོས་འདུག་གཉིས། རེད་བ། བཅུ་གནས་ལ་དགོས་མི་འདུག་བརྒྱ་གནས་ལ་གཅིག་ད་ང་ཚོ་གཅིག་གཅིག་འདུག་གཅིག་གཅིག་ཐིག་འཐེན་མ་དགོས་ཐོག་ནས་འདུག་ལྟ་ནས་ཤེས་དགོས་ཡ་དེ་གནད་འགག་ཡོད་རེད། ད་འདི་གལ་ཆེ་ཤོས་དེ་རེད། འདི་ཡག་པོ་ཡོང་ཡ་གི་ཆེད་དུ་གོང་གི་ཐབས་ལམ་དེ་ཚང་མ་ང་ཚོས་ག་ལེ་ག་ལེ་སྦྱོང་བརྡར་བྱེད་བྱས། ཨ་ནི་ད་ང་ཚོ་མཐའ་མ་འདི་ག་འདྲས་ཤེས་དགོས་ཟེར་ན་འདུག་ལྟ་བ་དང་ལམ་སང་ཧ་གོ་ཡ། བརྒྱ་གནས་ལ་ག་ཚོད་དགོས་འདུག་གཅིག་གནས་ལ་ག་ཚོད་དགོས་འདུག་བཅུ་གནས་ལ་ག་ཚོད་དགོས་འདུག་འདུག་ལྟ་ནས་ཤེས་ཐུབ་ཡ་དེ་དགོས་རེད། མཁྱེན་སོང་ཨ། ད་དེ་འདྲའི་གནས་སྟངས་དེ་ཆགས་པས་ན་ཨ་ནི་ཁྱེད་རང་གཞི་ནས་ད་ཡག་པོ་ཆགས་ཡོང་གི་ཡོད་རེད། མཁྱེན་སོང་ཨ། བྱས་ཙང་ཀ་གཟིགས་དང་། 181་སྒང་ལ་102་བསྡོམས་ན་ག་ཚོད་ཆགས་ཀྱི་རེད། 283། རེད་བ། དེ་གཟིགས་དང་། ང་ཚོ་ལ་བསྡོམས་ཐོབ་ག་ཚོད་དགོས་རེད། 283། བྱས་ཙང་ཀ་181་སྒང་ལ་102་བསྡོམས་ན། ཡང་ན་102་བསྡོམས་ན་ག་ཚོད་ཆགས་རེད། 283། གཞུང་སྒྲིག་རྩིས་ཕྲེང་གི་ཐོག་ནས་རྩིས་ཡིན་ལབ་ཡོད་རེད། གའོ་ཞ་ཞབས་ཀྱུ་ང་གཞུང་། ས་ག་བཏགས་སྒ་ར་བཏགས་སྒྲ་གི་གུ་སྒྲི་ག་སྒྲིག་གཞུང་སྒྲིག་ར་ཙ་བཏགས་རྩ་གི་གུ་རྩི་ས་རྩིས། ཕ་ར་བཏགས་ཕྲ་འགྲེང་བུ་ཕྲེ་ང་ཕྲེང་། ཐ་ན་རོ་ཐོ་ག་ཐོ། ན་ས་ནས། ར་ཙ་བཏགས་རྩ་གི་གུ་རྩི་ས་རྩིས། གཞུང་སྒྲིག་རྩིས་ཕྲེང་གི་ཐོག་ནས་རྩིས། ད་གཞུང་སྒྲིག་རྩིས་ཕྲེང་འདི་ང་ཚོ་གོང་དུ་གྲོས་བསྡུར་བྱས་ཚར་བ་རེད། མཁྱེན་སོང་ཨ། ད་ད་ལྟ་འདི་བྲིས་བཞག་རྒྱུ་དེ་ག་རེ་རེད། འཕྲལ་དགོས་རྩིས་ཕྲེང་རེད། མཁྱེན་སོང་ཨ། འཕྲལ་དགོས། བསྡོམ་བྱ་དང་བསྡོམ་བྱ་དང་སྡོམ་བྱེད་མར་ཕབ་ཡོང་པའི་སྐབས་སུ་རེད་བ། གྲངས་གནས་སོ་སོ་ལ་ཏག་ཏག་བཞག་དགོས་རེད། གཅིག་གནས་ཚང་མ་གཅིག་གནས་ཁ་ཐུག་བཞག་དགོས་རེད། བཅུ་གནས་བཅུ་གནས་ཁ་ཐུག་བཞག་དགོས་རེད། བརྒྱ་གནས་བརྒྱ་གནས་ཀྱི་ཁ་ཐུག་བཞག་དགོས་རེད། དེ་ཁ་ཐུག་བཞག་ནས་མར་ཕབ་ཡ་དེ་ལ་ག་ལབ་དགོས་རེད། གཞུང་སྒྲིག་རྩིས་ཕྲེང་ལབ་དགོས་རེད། མཁྱེན་སོང་ཨ། ད་དེ་བྱས་ལ་ང་ཚོ་སྡོམ་རྩིས་མང་པོ་ད་གྲོས་བསྡུར་བྱས་ཚར་རེད་བ། ད་ང་ཚོ་འདི་བསྡོམས་ན་ག་ཚོད་རེད། ག་ཚོད་སླེབས་ཀྱི་རེད་ལབ་མ་དགོས་ཐོག་ནས་རེད་བ། ཨ་ནི་ང་ཚོ་ཤར་སེ་མར་བྲིས་པ་ན། བྱས་ཙང་ཀ་108་སྒང་ལ་20་བསྡོམས་ན་རེད་བ། ཨ་ནི་ག་ཚོད་རེད་རེད་བ། གཅིག་གནས་དང་གཅིག་གནས་བསྡོམས། བཅུ་གནས་དང་བཅུ་གནས་བསྡོམས། བརྒྱ་གནས་དང་བརྒྱ་གནས་བསྡོམས། གཅིག་གནས་དང་གཅིག་གནས་བསྡོམས་བརྒྱད། བརྒྱད་སྒང་ལ་ཀླད་ཀོར་བསྡོམས་བརྒྱད། ཀླད་ཀོར་སྒང་ལ་གཉིས་བསྡོམས་ན་གཉིས། གཅིག་ལ་བསྡོམས་ཡ་མི་འདུག་བ། གཅིག 128་རེད་བ། ཁ་པ་དེ་གཟིགས་དང་རེད་བ། འདུག་སེ་བྱས་ནས་ད་འདི་ཚོ་ཚང་མ་ག་རེ་རེད། འདི་གཞུང་སྒྲིག་རྩིས་ཕྲེང་གི་འབྲི་སྟངས་དེ་རེད། 131་སྒང་ལ་53་བསྡོམས་ན་ག་ཚོད་རེད་ཟེར་རེད་བ། ད་འདུག་སེ་ལྟ་བ་དང་ལམ་སང་ལབ་ཤེས་པ་དགོས། ལབ་ཐུབ་ན་དཔེ་ཡག་པོ་ཡོད་རེད། མཁྱེན་སོང་། ཁྱེད་རང་ཚོ་གཅིག་གནས་གཅིག་གནས་བཅུ་གནས་བཅུ་གནས་བསྡོམས་མ་དགོས་བྱས། འདུག་སེ་ལྟ་བ་དང་བསྡོམས་ན་ག་ཚོད་སླེབས་ཀྱི་འདུག་ལབ་ནས་མར་ལབ་ཐུབ་ན་ཡག་པོ་ཡོད་རེད། དཔེར་ན། 131་སྒང་ལ་53་བསྡོམས་ན་184་རེད། ལམ་སང་ལབ་ཐུབ་ན་དཔེ་ཡག་པོ་ཡོད་རེད། 100་སྒང་ལ་190་བསྡོམས་ན་ག་ཚོད་ཟེར་ན་290་རེད། རེད་བ། ཁྲག་ཁྲག་ལབ་ཐུབ་དགོས་འདུག་མགྱོགས་པོ་བྱས་ནས་གཅིག་གནས་བཅུ་གནས་བརྒྱ་གནས་ལམ་སང་མིག་རྩིས་རྒྱབ་བྱས་འདུག་ཨོ་མིག་རྩིས་རྒྱབ་ངག་རྩིས་རྒྱབ་ཁོག་རྩིས་རྒྱབ་ཁོ་ཁྱད་པར་ཟེར་མཁན་མི་འདུག་ག་རེ་ལབ་ན་འགྲིག་གི་འདུག་མཁྱེན་སོང་ཨ། གནད་འགག་ཞེ་པོ་ཡོད་རེད། ངག་རྩིས་ཁོག་རྩིས་རེད་བ། ཡང་མིན་ན་མིག་རྩིས་རེད་བ། ད་ངས་མིག་རྩིས་ལབ་ཀྱི་ད་འདུག་མིག་ལྟ་ནས་ལམ་སང་རྩིས་རྒྱག་ཐུབ་ཀྱི་འདུག་མི་འདུག་མིག་ལྟ་ནས་ལམ་སང་རྩིས་རྒྱག་ཐུབ་ཀྱི་འདུག་མི་འདུག་མིག་དེ་མྱུར་པོ་དགོས་པ་རེད། སང་སང་གཅིག་གནས་བཅུ་གནས་བརྒྱ་གནས་ཆ་ཚང་འདུག་ལྟ་ཐུབ་པ་དགོས་པ་རེད། ཐེངས་མ་གཅིག་ལ། མཁྱེན་སོང་ཨ། འོ་ཡ། 381་སྒང་ལ་418་བསྡོམས་ན་ག་ཚོད་རེད། རེད་བ། 799་རེད། རེད་བ། ཨ་ནི་474་སྒང་ལ་215་བསྡོམས་ན་ག་ཚོད་རེད། 689་རེད། རེད་བ། 515་གི་སྒང་ལ་414་བསྡོམས་ན་ག་ཚོད་རེད། རེད་བ། 929་རེད། སྦྱོང་ཚན་གཉིས་ཚེག་གཉིས་ལ་གཟིགས་དང་རེད་བ། སྦྱོང་ཚན་གཉིས་ཚེག་གཉིས་ལ་ནང་བཏང་བཞག་པའི་དྲི་བ་འདི་ཚོ་ག་རེ་ཟེར་ན། གནས་སྒྲིལ་བའི་སྡོམ་རྩིས་རེད། མཁྱེན་སོང་ང་། གནས་སྒྲིལ་བའི་སྡོམ་རྩིས། བསྡོམས་ཐོབ་འཚོལ་ལབ་འདུག་བ། བའོ་ས་ད་བཏགས་བསྡ་ན་རོ་བསྡོ་མ་ས་བསྡོམས། ཐ་ན་རོ་ཐོ་བ་ཐོབ། ཚ་ན་རོ་ཚོ་ལ་ཚོལ། བསྡོམས་ཐོབ་འཚོལ། གནས་སྒྲིལ་བའི་སྡོམ་རྩིས་རེད། མཁྱེན་སོང་ང་། དངོས་པོ་ག་རེ་ན་ལྔ་བྲིས་རེད་བ། ལྔ་སྒང་ལ་ག་ཚོད་བསྡོམས་དགོས་འདུག་ལྔ་སྒང་ལ་ཡང་བསྐྱར་ལྔ་བསྡོམས་དགོས་འདུག་མཁྱེན་སོང་ང་། ད་ག་ཚོད་ཆགས་སོང་། གཅིག་གཉིས། གསུམ། བཞི། ལྔ། དྲུག་བདུན། བརྒྱད། དགུ། 10། ག་ཚོད་ཆགས་སོང་། 10། བྱས་ཙང་ང་ཚོ་10་དེ་འདི་འདྲས་བྲིས་ཀྱི་རེད་བ། རེད་བ། 10་དེ་ང་ཚོ་འདི་འདྲས་བྲིས་ཀྱི་རེད་བ། གཅིག་གནས་ལ་ཀླད་ཀོར། རེད་བ། ཨ་ནི་བཅུ་གནས་ལ་གཅིག་ག་ཚོད་ཆགས་རེད། 10། ད་འདི་10་རེད་བ། 10་རྡོག་རྡོག་ཡིན་པ་སོང་ཙང་ང་ཚོ་གཅིག་གནས་ལ་10་བྲིས་ན་འགྲིག་གི་མ་རེད་བ། དེ་འདྲ་ཡིན་པ་སོང་ཙང་ཀླད་ཀོར་དེ་ང་ཚོ་ག་པར་བཞག་དགོས་རེད། གཅིག་གནས་ལ་བཞག་རེད་བ། ཨ་ནི་10་དེ་ག་བ་ལ་འཁྱེར་འགྲོ་གི་རེད། རེད་བ། 10་གནས་ལ་གྲངས་ཀ་ག་ཚོད་རག་པ་དེ་ང་ཚོས་ག་རེ་བྱེད་དགོས་རེད། 10་གནས་ལ་ཡར་ཟླ་སྒྲིལ་བཏང་དགོས་རེད། མཁྱེན་སོང་ཨ། 10་གནས་ལ་ཡར་ཟླ་སྒྲིལ་བཏང་དགོས་རེད། བྱས་ཙང་ཟླ་སྒྲིལ་བཏང་དགོས་ཡོད་པ་སོང་ཙང་ཨ་ནི་དེ་ལ་ག་རེ་ཟེར་ན་གནས་སྒྲིལ་བའི་སྡོམ་རྩིས་ལབ་དགོས་རེད། གནས་ཁོ་རང་རེད་བ། གཅིག་གནས་ལ་གྲངས་གནས་གཉིས་ཅན་གྱི་གྲངས་ཀ་ཆགས་ཀྱི་ཡོད་པ་ཡིན་ན་ཁོ་10་གནས་ཆགས་རེད་བ། གྲངས་གནས་གཉིས་ཅན་གྱི་གྲངས་ཀ་ཆགས་ཡོང་དུས་ཨ་ནི་ཁོ་10་གནས་ཆགས་རེད་བ། བྱས་ཙང་ཀ་10་དེ་ཡར་ཟླ་སྒྲིལ་བཏང་དགོས་རེད། རེད་བ། ད་དེ་ནི་ག་ཚོད་དགོས་འདུག་ང་ཚོ་ལ་རེད་བ། བཞི། གཉིས། གཅིག་གྲངས་ཀ་དེ་གསུམ་མཉམ་དུ་བསྡོམས་དགོས་རེད་བ། ད་དེར་ག་ཚོད་10་གནས་ལ་ག་ཚོད་འདུག་10་གནས་ལ་གྲངས་ཀ་གཉིས། བཞི། གཅིག་དེ་ཚོ་ཆ་ཚང་བསྡོམས་དགོས་རེད། མཁྱེན་སོང་བ། བྱས་ཙང་ཀ་ག་ཚོད་འདུག་གཅིག་གཉིས། གསུམ། བཞི། རེད་བ། ཨ་ནི་འདི་ག་ལ་ད་དུང་ང་ཚོར་ག་ཚོད་དགོས་རེད། གཅིག་གཉིས། འདི་ག་ལ་ང་ཚོ་ད་དུང་ག་ཚོད་དགོས་རེད། གཅིག་ཁྱོན་བསྡོམས་ག་ཚོད་འདུག་རེད་བ། བདུན། རེད་བ། ག་ཚོད་ཆགས་སོང་། བདུན། ད་འདུག་སེ་བརྩིས་ནས་ལབ་ཐུབ་ཀྱི་རེད་བ། བདུན། བྱས་ཙང་ཀ་ག་ཚོད་ཆགས་སོང་། 70། རེད་བ། བྱས་ཙང་ཀ་འདི་ག་རེ་ཟེར་ན་ང་ཚོའི་གནས་སྒྲིལ་བའི་སྡོམ་རྩིས་རེད། ད་འདི་ག་རེ་ཟེར་ན་གནས་སྒྲིལ་བའི་སྡོམ་རྩིས། གནས་སྒྲིལ་བའི་སྡོམ་རྩིས་བརྒྱབ་ཡོང་པའི་སྐབས་སུ་རེད་བ། གྲངས་གནས་ཨ་ནི་གཅིག་གནས་ལ་གྲངས་ཀ་དགུ་ལས་མང་བ་སླེབས་ན་གནས་ཡར་སྒྲིལ་དགོས་རེད། ད་དྲི་བ་ཁ་པ་དེ་ལ་གཟིགས་དང་། དགུ་ཁ་ལ་གཅིག་བསྡོམས་ན་ག་ཚོད་རེད། དགུ་ཁ་ལ་གཅིག་བསྡོམས་ན་10་རེད། རེད་བ། ད་དེ་གྲངས་གནས་གཉིས་ཅན་གྱི་གྲངས་ཀ་ཆགས་སོང་ཨ། དེ་འདྲས་མ་སོང་ཙང་། གཅིག་གནས་ལ་ག་རེ་འདུག་ཀླད་ཀོར་འདུག་ཨ། ཀླད་ཀོར་འདི་མར་གཅིག་གནས་ལ་བྲིས། རེད་བ། གཅིག་དེ་ག་བ་ལ་ཡར་ཟླ་སྒྲིལ་བཏང་དགོས་རེད། 10་གནས་ལ་ཡར་ཟླ་སྒྲིལ་བཏང་། རེད་བ། ཨ་ནི་དྲུག་ཁ་ལ་གཉིས་བསྡོམས་ན་བརྒྱད། བརྒྱད་ཁ་ལ་གཅིག་བསྡོམས་ན་དགུ། 90། མཁྱེན་སོང་ཨ། ད་ག་པ་དེ་ལ་གཟིགས་དང་། བརྒྱད་ཁ་ལ་གཅིག་བསྡོམས་ན་དགུ། བདུན་ཁ་ལ་གསུམ་བསྡོམས་ན་10། ད་འདི་གནས་སྒྲིལ་དགོས་ཡ་གལ་ཡོད་མ་རེད། ག་རེ་བྱས་ནས་ལབ་ན། དེ་ནི་གནས་རྫོགས་རེད། བརྒྱ་གནས་ཡོད་མ་རེད། བརྒྱ་གནས་མེད་པ་སོང་ཙང་ཁོ། བརྒྱ་གནས་མེད་པ་སོང་ཙང་ཁོ་ཟླ་སྒྲིལ་བཏང་དགོས་ཡ་ཡོད་མ་རེད། ཤར་རྒྱག་མར་བྲིས་བཞག་ན་འགྲིག་གི་རེད། བརྒྱ་གནས། མཁྱེན་སོང་ཨ། ད་དེ་གཟིགས་དང་། དགུ་ཁ་ལ་ལྔ་བསྡོམས་ན་ག་ཚོད་རེད། 14། 14་ཡིན་པ་སོང་ཙང་རེད་བ། གཅིག་གནས་དེ་གཅིག་གནས་ལ་ག་རེ་སླེབས་ཀྱི་རེད། བཞི། གཅིག་དེ་ག་བར་འགྲོ་གི་རེད། 10་གནས་ལ་ཟླ་སྒྲིལ་བཏང་། རེད་བ། བརྒྱད་ཁ་ལ་གཅིག་བསྡོམས་ན་དགུ། དགུ་ཁ་ལ་བཞི་བསྡོམས་ན་13། 134། ད་འདི་ནི་ཅ་དེ་ལ་གཟིགས་དང་། ལྔ་ཁ་ལ་ལྔ་བསྡོམས་ན་10། 10་ཡིན་པ་སོང་ཙང་གཅིག་དེ་ཡར་འགྲོ་གི་རེད་བ། རེད་བ། གཅིག་གནས་ལ་ཀླད་ཀོར་དེ་གི་རེད་བ། 10་གནས་ཀྱི་གཅིག་དེ་ཡར་འགྲོ་གི་རེད་བ། བྱས་ཙང་ཀ་བདུན་ཁ་ལ་ཀླད་ཀོར་བསྡོམས་ན་བདུན། བདུན་ཁ་ལ་ཡང་བསྐྱར་གཅིག་བསྡོམས་ན་བརྒྱད། ཨ་ནི་གཅིག་ཁ་ལ་བསྡོམས་ཡ་མི་འདུག་བ། གཅིག་རང་འཇགས་བྱས། བྱས་ཙང་ད་ཆ་དེ་ལ་གཟིགས་ཡ། ཆ་དེ་ལ་གཟིགས་དང་། བརྒྱད་ཁ་ལ་བཞི་བསྡོམས་ན་ག་ཚོད་རེད། 12། རེད་བ། བརྒྱད་ཁ་ལ་བཞི་བསྡོམས་ན་12། ད་ང་ཚོ་འདུག་སེ་ལྟ་ནས་ཤེས་པ་སྐོར་ད། 12། 12་ལ་རེད་བ། ཨ་ནི་ག་ཚོད་ཆགས་ཀྱི་རེད། གཅིག་གནས་ལ་གཉིས་དང་10་གནས་སྒང་ལ་ག་ཚོད་སླེབས་ཀྱི་རེད། གཅིག་རེད་བ། ད་ག་ལེ་ག་ལེ་གནས་སྒྲིལ་ཡོང་པའི་སྐབས་སུ་གྲངས་ཀ་དེ་ཚོ་སྒྲིལ་མ་དགོས་པའི་ཐོག་ནས། གནས་སྒྲིལ་བའི་གྲངས་ཀ་དེ་ཡར་ལ་བྲིས་མ་དགོས་པའི་ཐོག་ནས་ཨ་ནི་ཁོག་རྩིས་རྒྱག་ཡག་གི་ཐབས་ཤེས་བྱེད་དགོས་ད། མཁྱེན་སོང་ཨ། གསུམ་ཁ་ལ་གཅིག་བསྡོམས་ན་བཞི། བཞི་ཁ་ལ་གཅིག་བསྡོམས་ན་ལྔ། གཉིས་ཁ་ལ་བསྡོམས་ཡ་མི་འདུག་བ། གཉིས་དེ་རང་འཇགས་བྱས། 252། རེད་བ། ཨ་ནི་བདུན་ཁ་ལ་གཉིས་བསྡོམས་ན་དགུ། དགུ་ཁ་ལ་གཉིས་བསྡོམས་ན་11། རེད་བ། གཅིག་དེ་ལ་བྱས། རེད་བ། 11། ད་ང་ཚོ་འདི་བྱེད་ཀྱིན་ད་རེད་བ། གནས་སྒྲིལ་བའི་གྲངས་ཀ་འདི་བྲིས་མ་དགོས་པའི་ཐོག་ནས་མར་བྲིས་སོང་། དགུ་ཁ་ལ་གཉིས་བསྡོམས་ན་11་རེད་བ། དེ་འདྲ་ཡིན་པ་སོང་ཙང་དངོས་གནས་བྱས་ན་བདུན་འདི་ཁ་ལ་གཅིག་ཅིག་བྲིས་དགོས་རེད་བ། ཡིན་ན་མ་བྲིས་ན་ཡང་འདི་ཁ་ལ་ཡོད་ཤག་ཤག་བྱས་བྱས་རེད་བ། དེ་ཁ་ལ་སླེབས་ཀྱི་ཡོད་པ་ཧ་གོ་བའི་ཐོག་ནས་ཨ་ནི་བདུན་ཁ་ལ་གཅིག་བསྡོམས་ན་བརྒྱད། ཨ་ནི་ད་ག་ནང་བཞིན་གྱི་བདུན་ཁ་ལ་གསུམ་བསྡོམས་ན་10། རེད་བ། གཅིག་ཡར་འགྲོ་ཡོད་ཤག་ཤག་བྱས། བདུན་ཁ་ལ་བཞི་བསྡོམས་ན་11། 11་ཁ་ལ་ཡང་བསྐྱར་གཅིག་བསྡོམས་ན་12། ཨ་ནི་གཅིག་ཚུར་སླེབས་སོང་ཨ། ཨ་ནི་བཞི་ཁ་ལ་གཅིག་བསྡོམས་ན་ལྔ། འདུག་སེ་བྱས། རེད་བ། ཨ་ནི་གནས་སྒྲིལ་བའི་གྲངས་ཀ་འདི་གནས་ག་བ་ལ་སྒྲིལ་བའི་འདི་གནས་འདི་ཐོག་ལ་བྲིས་མ་དགོས་པའི་ཐོག་ནས་ཨ་ནི་ཧ་གོ་བའི་ཐོག་ནས་རེད་བ། མར་སྡོམ་རྩིས་རྒྱབ་སྟངས་ཀྱི་ཐབས་ལམ་ཅིག་ཡོད་རེད། འདི་ཤེས་ན་ཡག་པོ་ཡོད་རེད། ད་འདི་ད་ག་སླེབས་ཡོད་ན་ཨ་ནི་ཁྱེད་རང་ད་ག་ལ་གང་འཚམ་གནས་ཚད་ཡག་པོ་ཡོད་རེད། མཁྱེན་སོང་ཨ། ད་དེ་ག་རེ་གཞུང་སྒྲིག་རྩིས་ཕྲེང་གི་ཐོག་ནས་རྩི་སྟངས་རེད། གནས་སྒྲིལ་བའི་སྡོམ་རྩིས་རེད། བྱས་ཙང་ག་རེད་བ། དང་པོ་ང་ཚོ་གཞུང་སྒྲིག་རྩིས་ཕྲེང་བྲིས་སྟངས་ཤེས་ཀྱི་རེད་བ། མར་བྲིས། རེད་བ། ད་ང་ཚོ་འདི་སྡོམ་དགོས་པ་རེད། བྱས་ཙང་ག་དྲུག་ཁ་ལ་བཞི་བསྡོམས་ན་ག་ཚོད་རེད། 10་རེད། རེད་བ། དང་པོ་ང་ཚོ་དཔེ་མཚོན་གྱི་ལམ་དུ་བྱས་པ་ཡིན་ན། བྱས་ཙང་ག་ཀླད་ཀོར་འདི་10་གནས་ལ། ཀླད་ཀོར་འདི་གཅིག་གནས་ལ་བྲིས། རེད་བ། གཅིག་དེ་ག་བར་འགྲོ་གི་རེད། 10་གནས་ཁ་ལ་ཡར་འགྲོ་གི་རེད། རེད་བ། བྱས་ཙང་ག་གཉིས་ཁ་ལ་གཉིས་བསྡོམས་ན་བཞི། བཞི་ཁ་ལ་གཅིག་བསྡོམས་ན་ལྔ། ཨ་ནི་གཅིག་ལ་བསྡོམས་ཡས་གང་ཡང་མི་འདུག་བ། གཅིག་རང་འཇགས་བྱས། 150། འདི་ང་ཚོ་ཤེས་ཀྱི་ཡོད་རེད། འདི་ག་རེ་རེད། གནས་སྒྲིལ་བའི་སྡོམ་རྩིས་ཡིན་པ་ང་ཚོ་ཤེས་ཀྱི་ཡོད་རེད། དེ་ཚོ་ཆ་ཚང་ག་རེ་ག་རེ་བྲིས་དགོས་རེད། གཞུང་སྒྲིག་རྩིས་ཕྲེང་གི་ཐོག་ནས་བྲིས་དགོས་རེད། མཁྱེན་སོང་ཨ། བྱས་ཙང་ག་དེ་གཟིགས་དང་། 108་སྒང་ལ་54་བསྡོམས་ན་ག་ཚོད་རེད། 162། ག་རེ་བྱས་ནི། བརྒྱད་ཁ་ལ་བཞི་བསྡོམས་ན་12། རེད་བ། ཨ་ནི་གཅིག་སྒང་ལ་སླེབས་ཀྱི་རེད་བ། ལྔ་ཁ་ལ་གཅིག་བསྡོམས་ན་དྲུག་ཨ་ནི་གཅིག་ག་པ་དེ་གཟིགས་ཨ། 55་སྒང་ལ་255་བསྡོམས་ན་ག་ཚོད་རེད། རེད་བ། 55་སྒང་ལ་255་བསྡོམས་ན་ག་ཚོད་རེད། 310་རེད། རེད་བ། 310། 10་རེད། རེད་དོ། 435་པ་དེ་ཟེར་ཡ། 433་གི་སྒང་ལ་77་བསྡོམས་ན་ག་ཚོད་རེད་ཟེར། རེད་བ། 510་རེད། རེད་བ། 510། ད་འདི་ལབ་ཐུབ་པ་དགོས་རེད་ད། 599་སྒང་ལ་11་བསྡོམས་ན་ག་ཚོད་རེད་ཟེར། 610་རེད། མཁྱེན་སོང་ང་། 610། དགུ་ཁ་ལ་གཅིག་བསྡོམས་10། གང་སླེབས་ཀྱི་རེད་བ། དགུ་ཁ་གཅིག་བསྡོམས་10། ཡང་བསྐྱར་འདི་ཁ་གཅིག་བསྡོམས་11། ལྔ་ཁ་གཅིག་བསྡོམས་དྲུག། ཆ་དེ་ལ་ཟེར། 780་སྒང་ལ་59་བསྡོམས་ན་ག་ཚོད་རེད་ཟེར། རེད་བ། 839་རེད་ཟེར། ལམ་སང་ལབ་ཐུབ་དགོས་རེད། མཁྱེན་སོང་ང་། ད་འདི་ཁྱེད་རང་ཚོ་སྦྱོང་བརྡར་བྱེད་དགོས་རེད། མཁྱེན་སོང་ང་། སྦྱོང་བརྡར་བྱས་ན་ཁོ་ག་ལེ་ག་ལེ་ཡོང་གི་རེད། མཁྱེན་སོང་ང་། འདུག་སེ་བྲིས་གནང་ཡ་རེད། མཁྱེན་སོང་ང་། འོ་ཡ། གཅིག་ནས་ལ་ག་ཚོད་དགོས་འདུག་ཀླད་ཀོར། ཡིན་ན་ང་ཚོ་ལ་ག་ཚོད་ཡོད་རེད། བཞི། ད་བཞི་ག་ལ་ག་ཚོད་བསྡོམས་ན་ཀླད་ཀོར་ཆགས་ཀྱི་རེད། དེ་ང་ཚོ་གོང་དུ་གྲོས་བསྡུར་བྱས་ཚར་རེད་ད། རེད་བ། ད་ང་ཚོ་མགྱོགས་པོ་ཞིག་འགྲོ་ན་འགྲིག་གི་རེད། མཁྱེན་སོང་ང་། བྱས་ཙང་ང་ཚོ་གི་བསྡོམས་བྱ་དེ་ག་ཚོད་རེད། 214། གཅིག་ནས་ལ་ག་ཚོད་ཡོད་རེད། ལྔ་ལ་བཞི་ཡོད་རེད། བྱས་ལ་ག་ཚོད་བསྡོམས་ན་ཀླད་ཀོར་ཆགས་ཀྱི་རེད། དྲུག་བསྡོམས་ན་ག་རེ་བྱས་ནས་ཀླད་ཀོར་ཆགས་ཀྱི་རེད། དྲུག་ག་ལ་བཞི་བསྡོམས་ན་10་ཆགས་རེད། དྲུག་ག་ལ་བཞི་བསྡོམས་ན་10་ཆགས་རེད་བ། དེ་འདྲ་སོང་ཙང་ང་ཚོ་གཅིག་ནས་ལ་ཀླད་ཀོར་རག་ཚར་སོང་ང་། ད་10་ནས་ལ་ལྟ་དང་། 10་ནས་ལ་ག་ཚོད་ཡོད་རེད། གཅིག་ཡོད་རེད། ཡིན་ན་ང་ཚོར་ག་ཚོད་དགོས་རེད། ལྔ་དགོས་རེད། བྱས་ཙང་ཀ་10་ནས་དེ་ལ་ལྟ་དང་། གཅིག་ག་ལ་ཡང་བསྐྱར་གཅིག་རག་སོང་ང་། ད་ལྟ་དྲུག་ག་ལ་བཞི་བསྡོམས་ནས་གཉིས་རག་ཚར་རེད། ད་གཉིས་ག་ལ་ག་ཚོད་བསྡོམས་ན་ལྔ་ཆགས་ཀྱི་རེད། གསུམ་བསྡོམས་ན་ལྔ་ཆགས་ཀྱི་རེད། མཁྱེན་སོང་ང་། དེ་འདྲ་ཡིན་པ་སོང་ཙང་གསུམ་ག་ལ་གཉིས་གཅིག་བསྡོམས་བཞི། བཞི་ག་ལ་གཅིག་བསྡོམས་ལྔ། ད་100་ནས་དེ་ལ་གཉིས་རེད་དོ། གཉིས་རང་ཆགས་ཡིན་པ་སོང་ཙང་ང་ཚོ་ལ་གས་དགོས་ཡ་ཟེར་གས་ཡོད་མ་རེད། གཉིས་ང་ཚོ་ལ་རག་ཚར་རེད། དེ་འདྲ་ཡིན་པ་སོང་ཙང་དེ་ལྟ་དང་། ང་ཚོ་ལ་དགོས་པའི་གྲངས་ཀ་དེ་ག་རེ་རེད་ཤག 36། 36་དེ་དེ་ལ་བྲིས་ན། 214་སྒང་ལ་36་བསྡོམས་ན་ང་ཚོ་ལ་ག་ཚོད་རག་གི་རེད། རེད་བ། 250་རག་གི་རེད། མཁྱེན་སོང་། 250། ད་ཁ་པ་དེ་ལ་ཟེར། ཁ་པ་དེ་ག་རེ་རེད། ཀླད་ཀོར་སྒང་ལ་699་བསྡོམས་ན་ག་ཚོད་རེད་ཟེར། ད་དེ་ང་ཚོ་ཤེས་དགོས་རེད་བ། ག་རེ་རེད། ཀླད་ཀོར་ཁ་ལ་གྲངས་ཀ་ག་རེ་བསྡོམས་པ་ནས་ཡང་། རེད་བ། ཀླད་ཀོར་སྒང་ལ་གྲངས་ཀ་ག་རེ་བསྡོམས་པ་ནས་ཡང་གྲངས་ཀ་འདི་རང་འཇགས་སླེབས་ཀྱི་རེད། རེད་བ། བྱས་ཙང་ཀ་ད་ག་རང་བྱེད། ད་གྲངས་ཀ་མང་པོ་ཅིག་བསྡོམས་ཡོང་པའི་སྐབས་སུ་ང་ཚོས་བསྡོམས་ཐབས་ཀྱི་ཐབས་ལམ་ཞེ་པོ་ཅིག་བེད་སྤྱོད་གཏང་དགོས་ཡ་གལ་ཡོད་མ་རེད། ཁོ་ལས་སླ་པོ་ཡོད་རེད། འགའ་ཤས་དངོས་གྲངས་དང་བྱེད་གྲངས་ཤེས་ན་འགྲིག་གི་རེད། རེད་བ། འགའ་ཤས་ཡང་གྲངས་ཀ་ཆུང་ཆུང་ཡིན་པ་སོང་ཙང་ཁོ་འདུག་སེ་ལྟ་བ་དང་ཧ་གོ་ཡ་དེ་འདྲ་ཡོད་རེད། 99་སྒང་ལ་གཅིག་བསྡོམས་ན་100་རེད་བ། རེད་བ། ལམ་སང་ལབ་ཐུབ་ཡོད་རེད། བྱས་ཙང་ཀ་ད་དེ་ཟེར་ཡ། 212་ཀྱི་སྒང་ལ་ག་ཚོད་བསྡོམས་ན་300་རེད་ཟེར། རེད་བ། ད་དེ་འདྲ་ཡིན་པ་སོང་ཙང་ད་དེ་གཟིགས་དང་། ག་ཚོད་འདུག་གྲངས་གནས། གཅིག་གནས་ལ་ག་ཚོད་འདུག་གཉིས། ང་ཚོ་ལ་ག་ཚོད་དགོས་རེད། ཀླད་ཀོར། དེ་འདྲ་ཡིན་པ་སོང་ཙང་འདི་ང་ཚོ་གྲོས་བསྡུར་ཞུས་ཚར་ད། བྱས་ཙང་ཀ་ག་རེ་རེད། གྲངས་ཀ་དེ་ག་ཚོད་རེད་འདུག 212། གཅིག་གནས་ལ་ཀླད་ཀོར་བཟོ་དགོས་ཀྱི་ཡོད་པ་སོང་ཙང་བརྒྱད། བརྒྱད་ཁ་ལ་གཉིས་བསྡོམས་ན་10། གཅིག་གནས་ཀླད་ཀོར་ཆགས་སོང་ཨ། 10་གནས་ལ་ཡང་ག་རེ་དགོས་འདུག 10་གནས་ལ་ཡང་ང་ཚོ་ལ་ཀླད་ཀོར་དགོས་རེད། ཡིན་ན་ང་ཚོ་ལ་10་གནས་ལ་ག་ཚོད་ཡོད་རེད། 10་གནས་ལ་གཅིག་ཡོད་རེད། ང་ཚོ་ལ་ག་ཚོད་དགོས་རེད། ཀླད་ཀོར། ད་དེ་10་གནས་ལ་མར་གཟིགས་དང་། རེད་བ། གཅིག་སྒང་ལ་གཅིག་བསྡོམས་གཉིས་རག་ཚར་སོང་ཨ། གཉིས་ཁ་ལ་ག་ཚོད་བསྡོམས། བརྒྱད་བསྡོམས་ན་ང་ཚོ་ག་ཚོད་ཆགས་ཀྱི་རེད། 10་ཆགས་ཀྱི་རེད། 10། རེད་བ། བྱས་ཙང་ཀ་ང་ཚོ་ལ་ག་ཚོད་དགོས་འདུག་བརྒྱད། རེད་བ། བརྒྱད། 10་གནས་ལ་བརྒྱད་ཅིག་བསྡོམས་ན་ཨ་ནི་ང་ཚོ་10་གནས་ལ་ཀླད་ཀོར་རག་ཐུབ་ཀྱི་འདུག་བ། བྱས་ཙང་ཀ་ད་100་གནས་ལ་ལྟ་དང་། 100་གནས་ལ་ག་ཚོད་དགོས་རེད་ཟེར་ན་གཉིས་ཡོད་རེད། རེད་བ། གཉིས་ཡོད་རེད། ཡིན་ན་ང་ཚོ་ལ་ག་ཚོད་དགོས་རེད། གསུམ། ད་བ་དེ་100་གནས་དེ་ལ་ལྟ་དང་། གཉིས་ཁ་ལ་གཅིག་གསུམ་སླེབས་ཚར་རེད། དེ་འདྲ་ཡིན་པ་སོང་ཙང་ང་ཚོ་ལ་ག་རེ་དགོས་རེད། དེ་འདྲ་ཡིན་པ་སོང་ཙང་ད་300་ཏག་ཏག་སླེབས་སོང་། ང་ཚོ་ལ་བསྡོམས་ཐོབ་ག་ཚོད་དགོས་རེད། 300་དགོས་རེད། བསྡོམས་ཐོབ་300་ཏག་ཏག་སླེབས་ཚར་སོང་ཨ། བྱས་ཙང་ཀ་212་སྒང་ལ་ག་ཚོད་བསྡོམས་ན་ཨ་ནི་300་ཆགས་སོང་། རེད་བ། 88་འདི་དེ་ཁྲིད་འོང་། མཁྱེན་སོང་ཨ། 212་སྒང་ལ་88་བསྡོམས་ན་ང་ཚོ་ལ་ག་ཚོད་རག་རེད། 300་རག་རེད། མཁྱེན་སོང་ཨ། འདུག་སེ། ད་ཅ་པ་འདི་ལ་ལྟ། 51། ང་ཚོ་ལ་ག་ཚོད་དགོས་འདུག 151། 51་ང་ཚོ་ལ་ཡོད་རེད། ད་དུང་ང་ཚོ་ལ་ག་ཚོད་དགོས་འདུག་གཅིག་གནས་དགོས་མ་རེད། 10་གནས་དགོས་མ་རེད། 100་གནས་ལ་ག་ཚོད་དགོས་རེད། གཅིག་དགོས་རེད། བྱས་ཙང་ཀ་100་དགོས་རེད། རེད་བ། མཚམས་མཚམས་འདུག་སེ་གྲངས་ཀ་ཆུང་ཆུང་དང་ལས་སླ་པོ་སྟབས་བདེ་པོ་འདི་ཚོ་འདུག་སེ་ལམ་སང་ཤར་རྒྱག་རྒྱབ་ཐུབ་པ་དགོས་རེད་ད། ད་ག་ནང་བཞིན་གྱི་ཆ་དེ་ལས་སླ་པོ་ཞེ་པོ་འདུག་བ། 700་སྒང་ལ་ག་ཚོད་བསྡོམས་ན་701་རེད་ལ། རེད་བ། 700་སྒང་ལ་གཅིག་བསྡོམས་ན་701་རེད། མཁྱེན་སོང་ཨ། ལས་སླ་པོ་འདུག་བ། འོ་འདི་རེད། 71་གི་སྟེང་58་བསྡོམས་ན་ག་ཚོད་རེད་དམ། ད་ང་ཚོ་དངོས་པོ་གྲངས་ཀ་བརྒྱབ་ནས་བརྩིས་ན་འགྲིག་གི་རེད། དཔེར་ན་ང་ཚོ་རྩི་ཤིང་འདྲ་བོ་དཔེར་ན་71་ཅིག་ཡོད་ཅེས་རེད་བ། འདི་ནང་ལ་ག་ཚོད་ཡོད་རེད། 71་ཡོད་རེད། 71་གི་སྟེང་58་བསྡོམས་ན་ལབ་འདུག་བ། བསྡོམས་ན་ལབ་ཡས་འདི་གི་སྟེང་བསྡོམས་ན་ལབ་ཡས་འདི་ག་རེ་མཚོན་དགོས་ཟེར་ན་བསྡོམས་རྟགས། རེད་བ། རྟགས་འདི་གིས་ག་རེ་མཚོན་དགོས་ཟེར་ན་འདི་སྒང་ལ་ཡང་བསྐྱར་བསྡོམས་པ་འདྲ་བོ་འདི་འདྲ་ཞིག་གོ་དགོས་རེད། ག་ཚོད་བསྡོམས་དགོས་འདུག 58། རེད་བ། བྱས་ཙང་ཀ་ཚུར་ཕྱོགས་དེ་ལ་ག་ཚོད་ཡོད་རེད། 70། རེད་བ། 71། རེད་བ། ཨ་ནི། རེད་བ། ཨ་ནི་འདི་ཕྱོགས་ལ་ག་ཚོད་ཡོད་རེད། འདི་ཕྱོགས་ལ་ག་ཚོད་ཡོད་རེད། 58། བྱས་ཙང་ཀ་འདི་བསྡོམས་ན་ག་ཚོད་རེད་ཟེར། བརྒྱད་ཁ་ལ་གཅིག་བསྡོམས་ན་དགུ། བདུན་ཁ་ལ་ལྔ་བསྡོམས་ན་12། རེད་བ། 129། དེ་འདྲས་མ་སོང་ཙང་ག་འདྲས་བྲིས་དགོས་རེད། རེད་བ། 71གི་སྟེང་58བསྡོམས་ན། རེད་བ། ག་ཚོད་རེད། 129རེད་འདུག་ཟེར་བྲིས། མཁྱེན་སོང་ཨ། དྲི་བ་དང་པོ་འདི་བྱས། ད་དྲི་བ་གཉིས་པ་འདི་ལྟ་ད། མཚམས་གཅོད་ཀྱིས་ཡིག་ཆའི་ཚོང་ཁང་ཞིག་ནས་ཞ་སྨྱུག་གཅིག་ལ་ཧིན་སྒོར་5དང་སྨྱུག་སྒམ་གཅིག་ལ་ཧིན་སྒོར་25བཅས་སྤྲད་དེ་ཉོས་ཡོད་ན། མཚམས་གཅོད་ཀྱིས་ཡིག་ཆའི་ཚོང་ཁང་ལ་ཧིན་སྒོར་ག་ཚོད་སྤྲད་ཡོད་དམ་ལབ་རེད། མཚམས་གཅོད་ལབ་ཡས་ཀྱི་བུ་མོ་ཞིག་ཡོད་རེད་ཟེར། མཁྱེན་སོང་ཨ། ད་མཚམས་གཅོད་ལབ་ཡས་དེ་མང་ཆེ་བུ་མོ་ལ་གོ་གི་རེད་བ། མཚམས་གཅོད། ཡིག་ཆའི་ཚོང་ཁང་ཞིག་གི་ནང་ལ་ལབ་ན་ཡིག་ཆ་ཉོ་ས་གི་ཚོང་ཁང་ཞིག་ལ་ལབ་རེད། རེད་བ། ཚོང་ཁང་ད་ཡིག་ཆ་ཉོ་ས་གི་ཚོང་ཁང་ཡོད་རེད་བ། འདི་ནས་ག་རེ་ཉོས་པ་རེད་ལབ་ན། རེད་བ། ཡང་མིན་ན་ཚོང་ཁང་དེ་ལ་ཕྱིན་བྱས། རེད་བ། ཚོང་ཁང་དེ་ལ་ཕྱིན་བྱས་ག་རེ་བྱས་པ་རེད་ཟེར་ན། རེད་བ། ཞ་སྨྱུག་གཅིག་ཉོས་པ་རེད་ཟེར། ཞ་སྨྱུག་གཅིག་ལ་ཧིན་སྒོར་5སྤྲད་པ་རེད་ཟེར། མཁྱེན་སོང་ཨ། འདི་བྱས་ལ་སྨྱུག་སྒམ་ཞིག་ཉོས་པ་རེད་ཟེར། མཁྱེན་སོང་ཨ། སྨྱུག་སྒམ། སྨྱུག་སྒམ་གཅིག་ལ་ཧིན་སྒོར་25སྤྲད་པ་རེད་ཟེར། དེ་འདྲའི་གཉིས་ཉོས་ཡོད་ན་ལབ། ད་འོ་ན་མཚམས་གཅོད་ཀྱིས་ཚོང་ཁང་དེ་ལ་ཧིན་སྒོར་ག་ཚོད་སྤྲད་འདུག་ལབ། བྱས་ཙང་ང་ཚོས་ག་རེ་མགོ་ཚོས་དགོས་རེད་ཟེར་ན། ཞ་སྨྱུག་གཅིག་ལ་སྒོར་5དང་། སྨྱུག་སྒམ་གཅིག་ལ་སྒོར་25སྤྲད་ནས་ཉོས་ཡོད་པ་འདི་ང་ཚོས་ཧ་གོ་དགོས་རེད། བྱས་ཙང་ང་25འདི་དང་ལྔ་འདི་གཉིས་ག་རེ་བྱེད་དགོས་རེད། བསྡོམ་དགོས་རེད། བསྡོམས་ནས་ང་ཚོ་ལ་བསྡོམས་ཐོབ་ག་ཚོད་རག་གི་རེད། 30། དེ་འདྲ་ཡིན་པ་སོང་ཙང་རེད་བ། ཨ་ནི་མཚམས་གཅོད་ཀྱིས་ཡིག་ཆའི་ཚོང་ཁང་ལ་ཧིན་སྒོར་30སྤྲད་ཡོད། མཁྱེན་སོང་ཨ། ག་ཚོད་སྤྲད་པ་རེད། 30སྤྲད་པ་རེད། དེ་མགོ་ཚོས་སོང་། དེ་ཚོ་ཡིག་རྩིས་རེད། དེ་ཚོ་གནད་འགག་ཡོད་རེད། ད་དེ་ཚོ་གལ་ཆེན་པོ་ཞིག་རེད། མཁྱེན་སོང་ཨ། ཡིག་རྩིས་ཡག་པོ་ཡོད་པ་ཡིན་ན་ཨ་ནི་ཁྱེད་རང་ད་ག་ལ་གང་འཚམ་ཅིག་གནས་ཚད་ཡག་པོ་ཆགས་ཡོང་གི་ཡོད་རེད། མཁྱེན་སོང་ཨ། དྲི་བ་གཉིས་པ་དེ་རེད། ད་དྲི་བ་གསུམ་པ་དེ་ཟེར་ཡ། བསམ་གཏན་གྱི་ཨ་མ་ལགས་ཀྱིས་དགུང་ལ་ཕུག་ལ་ཧིན་སྒོར་40དང་ཉུང་མ་ལ་ཧིན་སྒོར་32སྤྲད་དེ་ཉོས་ན། བསམ་གཏན་གྱི་ཨ་མ་ལགས་ཀྱིས་ཚལ་དེ་གཉིས་ལ་ཁྱོན་བསྡོམས་ཧིན་སྒོར་ག་ཚོད་སྤྲད་ཡོད་དམ་ཟེར། རེད་བ། བསམ་གཏན་གྱི་ཨ་མ་ལགས་སླེབས་པ་རེད་ཟེར། འདི་བསམ་གཏན་གྱི་ཨ་མ་ལགས་ཡིན་པ་ཅིག་བསམ་གཏན་གྱི་ཨ་མ་ལགས་ཀྱིས་དགུང་ལ་ཕུག་ཉོས་པ་རེད་ཟེར། རེད་བ། དགུང་ལ་ཕུག་ཉོས་པ་རེད་ཟེར། དགུང་ལ་ཕུག་ཉོས་བྱས་དགུང་ལ་ཕུག་ལ་སྒོར་མོ་ག་ཚོད་སྤྲད་ཟེར་ན། དགུང་ལ་ཕུག་ལ་ཧིན་སྒོར་40སྤྲད་པ་རེད་ཟེར། རེད་བ། 40སྤྲད་པ་རེད་ཟེར། དེ་ནས་རེད་བ། ཉུང་མ་ཉོས་པ་རེད་ཟེར། ཉུང་མ། རེད་བ། ཉུང་མ་ལ་ཧིན་སྒོར་ག་ཚོད་སྤྲད་ཟེར་ན། 32སྤྲད་པ་རེད་ཟེར། རེད་བ། ཧིན་སྒོར་32སྤྲད་པ་རེད་ཟེར། ད་འོ་ན་བསམ་གཏན་གྱི་ཨ་མ་ལགས་ཀྱིས་ཚལ་དེ་གཉིས་ལ། རེད་བ། ཨ་ནི་ཁྱོན་བསྡོམས་སྒོར་ག་ཚོད་གནང་ཡོད་རེད་ཟེར། བྱས་ཙང་ང་ཚོས་ག་རེ་མགོ་ཚོས་དགོས་ཟེར་ན། བསམ་གཏན་གྱི་ཨ་མ་ལགས་ཀྱིས་དགུང་ལ་ཕུག་ལ་སྒོར་40དང་། རེད་བ། ཉུང་མ་ལ་སྒོར་32སྤྲད་པ་དེ་ང་ཚོས་མགོ་ཚོས་དགོས་རེད། བྱས་ཙང་ཀ་32ག་ལ་40བསྡོམས་དང་ག་ཚོད་ཆགས་ཀྱི་རེད། 72། འོ་ད་དེ་འདྲ་ཡིན་པ་སོང་ཙང་ག་རེ། བསམ་གཏན་གྱི་ཨ་མས་ཚལ་དེ་གཉིས་ལ་ཁྱོན་བསྡོམས་ཧིན་སྒོར་ག་ཚོད་གནང་ཡོད་རེད། ཁྱོན་བསྡོམས་ཧིན་སྒོར་72སྤྲད་ཡོད་རེད། མཁྱེན་སོང་ཨ། འོ་འདི་རེད། ད་དེ་ཚོ་ཚང་མ་ཡིག་རྩིས་རེད། མཁྱེན་སོང་ཨ། ལྷ་མོའི་པཱ་ལགས་ཀྱིས་ལྷ་མོ་དང་དོན་གྲུབ་གཉིས་ལ་ཨང་རྩིས་སློབ་དེབ་རེ་རེ་ཉོས་པ་རེད། ཨང་རྩིས་སློབ་དེབ་གཅིག་ལ་ཧིན་སྒོར་72ཡིན་ན། ལྷ་མོའི་པཱ་ལགས་ཀྱིས་ཨང་རྩིས་སློབ་དེབ་གཉིས་ལ་ཁྱོན་བསྡོམས་ཧིན་སྒོར་ག་ཚོད་སྤྲད་ཡོད་དམ། རེད་བ། ལྷ་མོའི་པཱ་ལགས་ཀྱིས་ལབ་རེད། ལྷ་མོའི་པཱ་ལགས་ཀྱིས་ལྷ་མོ་དང་དོན་གྲུབ་ལ་གཉིས་གཉིས་ཡོད་ཀྱི་རེད་བ། སྤུ་གུ་གཉིས་རེད་བ། ལྷ་མོ་དང་དོན་གྲུབ་གཉིས་ལ་ག་རེ་ཉོས་པ་རེད་ཟེར་ན། ཨང་རྩིས་སློབ་དེབ་རེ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 ་ཉོས་པ་རེད་ཟེར། རེད་བ། ཡིན་ན་པཱ་ལགས་ཀྱིས་ཁོ་གཉིས་ལ། ལྷ་མོ་དང་དོན་གྲུབ་གཉིས་ལ་ཨང་རྩིས་ཀྱི་སློབ་དེབ་རེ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 ་ཉོས་པ་རེད་ཟེར། རེད་བ། ཨང་རྩིས་ཀྱི་སློབ་དེབ་གཅིག་ལ་སྒོར་མོ་72སྤྲད་ཡོད་ན། རེད་བ། གཅིག་ལ་སྒོར་མོ་72སྤྲད་ཡོད་ན། ཨ་ནི་སློབ་དེབ་གཉིས་ལ་ཨ་ནི་ཁྱོན་བསྡོམས་སྒོར་མོ་ག་ཚོད་གནང་ཡོད་རེད་ལབ་པ་རེད། ཁ་སང་ཁྱོན་བསྡོམས་ཧིན་སྒོར་ག་ཚོད་སྤྲད་ཡོད་རེད་ལབ་པ་རེད། དོན་དག་འདི་ལབ་པ་རེད། དེ་འདྲ་ཡིན་པ་སོང་ཙང་ང་ཚོས་ག་རེ་མགོ་ཚོས་དགོས་རེད་ཟེར་ན། རེད་བ། པཱ་ལགས་ཀྱིས་ཨང་རྩིས་ཀྱི་སློབ་དེབ་གཅིག་ལ་ཧིན་སྒོར་ག་ཚོད་སྤྲད་རེད། 72། ཨང་རྩིས་ཀྱི་སློབ་དེབ་གཉིས་ལ་ཧིན་སྒོར་ལབ་ཡོང་དུས་72གཉིས་སྤྲད་ཡོད་རེད། 72གང་ལ་ཡང་བསྐྱར་72བསྡོམས་ན་ག་ཚོད་ཆགས་རེད། 144། དེ་འདྲ་ཡིན་པ་སོང་ཙང་ལྷ་མོའི་པཱ་ལགས་ཀྱིས་ཨང་རྩིས་སློབ་དེབ་གཉིས་ལ་ཁྱོན་བསྡོམས་ཧིན་སྒོར་144སྤྲད་ཡོད། མཁྱེན་སོང་ཨ། འདུག་སེ་བྱས་ནས་ཤེས་པ་དགོས། ད་ཁྱེད་རང་ཚོ་འཛིན་རིམ་གཉིས་པའི་ཨང་རྩིས་ཀྱི་སློབ་ཚན་གཉིས་པའི་སྦྱོང་ཚན་དང་འབྲེལ་བའི་ནང་དོན་ཁག་ཆ་ཚང་ཞིག་གྲོས་བསྡུར་བྱས་ཟིན་པ་རེད། དེ་འདྲ་ཡིན་པ་སོང་ཙང་ཨ་ནི་སློབ་ཚན་འདི་དང་འབྲེལ་བ་ཡོད་པའི་རྩིས་རྒྱག་ཡིན་ན་རེད། རྩིས་རྒྱག་གི་ཐབས་ལམ་ཡིན་ན་རེད། རེད་བ། ཨ་ནི་གོ་རྟོགས་ཡིན་ན་རེད། ག་རེ་ཡིན་ན་ཆ་ཚང་ཅིག་རེད་བ། ཨ་ནི་ཞིབ་ཚགས་པོ་ག་ལ་གང་འཚམ་ཡག་པོ་ཤེས་ཡག་གི་ཨ་ནི་འབད་བརྩོན་དང་ཐབས་ཤེས་ཞུ་དགོས་རེད་ཞུ་ཡ་ཡིན། རེད་བ། ཨ་ནི་འདི་དང་མཉམ་དུ་ད་ང་ཚོ་སློབ་ཚན་འདིའི་གཞུག་བསྒྲིལ་བ་ཡིན། ཨ་ནི་ཐུགས་རྗེ་ཆེ། ཨ་ནི་ལྷན་རྒྱས་སྐུ་གཟུགས་ལ་ཐུགས་ཅག་གནང་གོ།